ད་དེ་ནས་མར་གཏིང་ཟབ་ཙམ་ཅིག་བཏང་བྱས་ཡང་འདུག་བྱས་ནས་སེམས་ཁོ་རང་གི་རང་བཞིན་སོ་མར་ཅིག་ད་རང་བཞིན་ངོ་མ་དེ་རྩད་གཅོད་ཅིག་བཏང་བྱས། རྣམ་རྟོག་གི་ཅིག་ཆོ་འཕྲུལ་དང་ཡོ་ལང་ཅིག་གང་ཡོད་པ་དེ་ཐམས་ཅད་ལ་གང་ག་སེམས་ལ་ཅིག་དཀྲུག་སྡོད་མཁན་གྱི་དེ་འདྲས་ཀྱི་བདེ་སྡུག་གི་ཚོར་བ་འདྲ་མ་འདྲ་གང་སླེབས་དུས་ཀྱི་དེ་གའི་ཆ་ཚང་ཕར་ཅིག་བཀག་བྱས། དེ་གའི་གང་ག་ཕར་ཅིག་བཀག་སེམས་ཁོ་རང་རྗེན་པ་ཁོ་ཚུར་ཅིག་སྟོན་བྱས། དཔེར་ན་ཁོ་ཅིག་གོས་ལོག་ཕུད་ཅིག་གཅེར་བུ་ལ་སྟོན་ཤེས་པའི་ཚུལ་ཅིག་སྟོན་ཞུ་འདོད་འདུག་ཨ་ནི་ཡང་སེམས་ཁོ་རང་གི་ངོ་བོ་གཅེར་མཐོང་འདྲ་བ་ཞིག་ངོ་བོ་གསལ་པོ་འདི་རེད་ཟེར་ཅིག་དེ་འདྲའི་མཛུབ་གུ་བཙུགས་རྒྱུ་རེད་ཅིག་དེ་འདྲ་ཅིག་ཡོད་ས་རེད། ད་ང་ཚོ་ཡོད་ས་རེད་ཟེར་ལབ་རྒྱུ་རེད་མ་གཏོགས་ང་ཚོ་ཉམས་མྱོང་ག་གེ་ཡོད་མ་རེད་པ། ལྟ་བ་རྒྱུད་ལ་སྐྱེས་པའི་སྐྱེ་མཆེད་སུ་འདྲ་དེ་འདྲའི་ཉམས་མྱོང་སུ་འདྲ་ག་གེ་ཡོད་མ་རེད། ཐོས་ལ་མ་ཐོས་བཤད་བསྡད་ཀྱི་ཡོད་ད། ད་དེ་འདྲ་ཅིག་ཡོད་ས་རེད། ད་དེ་ནས་ཁོ་སེམས་ཁོ་རང་ལ་དམིགས་གཏད་པའི་ཁ་ཐུག་ཏུ་སླེབས་དུས་ད་སེམས་ཁོ་རང་གི་བྱེད་ལས་ལ་བསམ་བཏང་ནས་སེམས་ཟེར་དེ་ག་རེ། དཔེར་ན་ང་ཚོ་ལ་ཅིག་ཚོར་བ་འདྲ་མ་འདྲ་སྤྲད་ཡ་དང་ཁོས་སྐབས་རེ་སྐབས་རེ་ང་ཚོ་ལ་སྐྱིད་པའི་ཚོར་བ་སྤྲད་ཀྱི་འདུག་སྐབས་རེ་སྐབས་རེ་མི་སྐྱིད་པའི་ཚོར་བ་སྤྲད་ཀྱི་འདུག་ཨ་ནི་སེམས་ཟེར་དེ་འདི་དེ་ཕྱི་མ་ལ་འགྲོ་སའི་རྟེན་བྱེད་ཀྱི་འདུག་ག་ད་འདི་འདྲའི་གི་ཐོག་ནས་བརྟག་དཔྱད་མང་པོ་ཞེ་པོ་ཅིག་བྱས་བྱས་ཅིག་བཙལ་འདུག་ཨ་ནི་ཁོང་ངོ་བོ་འདི་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའམ་དོན་དེ་ནི་མེད་པ་རྟེན་ཅིང་འབྲེལ་བར་འབྱུང་བའང་ཟེར། ཕར་ལྟོས་ཚུར་ལྟོས་རེ་ཞིག་དང་ཕར་ཡར་ཚུར་ཡར་རེ་ཅིག་གི་སྟེང་ནས་ཨ་ནི་ཁོང་ངོ་བོ་འཇོག་སྟངས་ཤིག་བསམ་བློ་བཏང་འགྲོ་འདུག་ད་སེམས་ཟེར་དེ་ཡང་དོན་སྒྱུ་མ་ལྟ་བུ་རེད་འདུག་ག་བསམ་ཤེས་ཤིག་སྟོང་ཉིད་སྒང་ལ་མར་འཛུལ་འགྲོ་ཡ་གཅིག་འདུག་ག་ད་དོན་གྱིས་འདི་ལས་སེམས་ཀྱི་ངོ་བོ་སྤྱིར་བསྡོམས་སེམས་ཀྱི་ངོ་བོ་སོ་མ་བཙལ་བ་དེ་ལས་ཀྱང་གཏིང་ཟབ་ཙམ་བྱས་བྱས་དབུ་མའི་ལྟ་བ་སྒང་ལ་མར་འཛུལ་འགྲོ་འདུག་ག་ད། དེ་འདྲའི་ཅིག་རྙེད་སོང་དུས་དེ་འདྲའི་གི་ཅིག་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའམ་དེ་འདྲའི་མི་རྙེད་པའི་རྒྱུ་མཚན་དུ་བྱས་ནས་སྟོང་སང་གི་དེ་འདྲའི་གི་ཅིག་རྣམ་པ་ཅིག་ཏུ་དེ་ལ་སེམས་བཞག་ཅིག་འདུག་བསྡད་ཡ་འདྲ་རེད་པ། ད་དེ་སྟོང་ཉིད་སྒོམ་པ་ཟེར་དེ་རེད། འདུག་བཞིན་ད་སྒོམ་རྒྱག་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། དཔེར་ན་ང་ཚོ་མང་པོ་ཞེ་པོ་ཅིག་གིས་དབང་ཞུས་ཤོག་རེད། རྒྱུད་སྡེ་འོག་མ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་རང་ལུས་ལྷ་སྐུ་ལ་གསལ་བྱས་སྒོམ་རྒྱག་སྟངས་དེ་རེད་པ། དཔེར་ན་ང་རང་རྡོ་རྗེ་འཇིགས་བྱེད་ངོ་བོ་ལ་ཕར་བསྐྱེད། ང་རང་གསང་བ་འདུས་པའི་ངོ་བོ་ལ་ཕར་བསྐྱེད་བྱས་སྒོམ་རྒྱག་སྟངས་དེ་རེད། དེ་ལ་ཅིག་ང་རྒྱལ་བཞག་གསལ་སྣང་བཞག་བྱས་སྒོམ་རྒྱག་ད་ང་ཚོ་ཞོགས་ལྟར་རེ་བཞིན་བདག་བསྐྱེད་མདུན་བསྐྱེད་འདོན་བསྡད་ཀྱི་ཡོད་རེད་པ། ཞོགས་ལྟར་རེ་བཞིན་ཐུན་དྲུག་འདོན་བསྡད་ཀྱི་ཡོད་རེད་པ། ཐུགས་བསམ་བཏང་སྟངས་གཅིག་རེད། ད་དེ་ནས་ཅིག་གསང་བ་འདུས་པ་དང་དེ་འདྲས་ཀྱི་ཅིག་ཡར་རྒྱུད་སྡེ་གོང་མ་ལ་ཡར་སླེབས་ཡོང་བའི་ཁ་ཐུག་སླེབས་དུས་དུ་སོ་སོའི་ལུས་པོ་ཅི་ཙམ་པ་དེ་ཅིག་ལྷ་ལ་ཕར་སྒོམ་པའི་བཟོ་འདྲ་མིན་པ་བྱས། ལུས་པོ་དེའི་ཅིག་རྩ་གནས་སོ་སོའི་ཅིག་གནས་ཁ་གནས་ཁ་ཁྱེར་དུས་ཟེར་ཁ་ཐུག་དུ་དཔེར་ན་སྤྱི་བོ་ཟེར་འདྲ་དང་། མགྲིན་པ་ཟེར་འདྲ་དང་། སྙིང་ག་ཟེར་འདྲ། ལྟེ་བ་ཟེར་འདྲ། གསང་གནས་ཟེར་དེ་འདྲས་ཀྱི་རྩ་མདུད་རྩ་མདུད་ཁ་ཐུག་ལ་ཡར་ཡི་གེ་དེ་འདྲས་བསམ་བློ་བཏང་འདྲ་ཡག་སོང་འདྲ། འོད་དེ་འདྲས་བསམ་བཏང་སོང་འདྲ། སྐུ་དེ་འདྲས་སྒོམ་འདྲ་ཡག་སོང་བྱས་བྱས་དེ་འདྲའི་གི་ཐོག་ནས་འགྲོ་སྟངས་འདྲ་ཡོང་བསྡད་ཀྱི་ཡོད་རེད་པ། གཅིག་རང་གིས་གང་གཅིག་ཁས་ལེན་དམ་བཅའ་བྱས་ཞུས་ཡི་དམ་དེ་དག་དེའི་རྣམ་པ་ལ་ཕར་བལྟས་བྱས་འདུག་བྱས་ནས་སྒོམ་རྒྱག་སྟངས་རིམ་པ་གཅིག་བྱས་ནས། ད་དེ་ཚོ་ཟབ་ཤོས་ནང་གི་ཟབ་ཤོས་དེ་ཡིན་པ་འདྲ། དེ་འདྲ་ང་ཚོ་བྱུང་གི་མ་རེད་ཡ། དབུ་མའི་ལྟ་བ་དང་མང་པོ་ཅིག་གི་ཐོག་ནས་འགྲོ་དགོས་པ་ཆགས་བསྡད་ཀྱི་རེད་པ། ཡག་ཤོས་དེ་དེ་རེད། གཏིང་ཟབ་ཤོས་དང་ཞི་གནས་སྒྲུབ་ཡག་དེ་ལ་ཐོག་ལ་མཐུ་ཆེ་ཤོས་དང་ནུས་པ་ཆེ་ཤོས་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་དང་ལྷ་སྐུའི་རྣལ་འབྱོར་གཉིས་པོ་དེ་ཟུང་འབྲེལ་དུ་བྱས་ནས་སྒོམ་ཡག་དེ་རེད། དེ་ཡག་ཤོས་ནང་ཡག་ཤོས་དེ་ཆགས་བསྡད་ཀྱི་རེད། ད་འདི་སྒོམ་སྟངས་ཡག་ཤོས་དེ་རེད་དེ། དེ་ཕལ་ཆེར་ང་ཚོ་བྱུང་གི་མ་རེད་ཡ། ད་ང་རང་ཚོ་ཡག་ཤོས་ནང་གི་ཡག་ཤོས་དེ་སོ་སོའི་དད་པ་ཆེ་ཤོས་འགྲོ་སའི་སེམས་ནང་ལ་ཡང་དག་སྣང་དད་པ་དགའ་ཤོས་བྱེད་སའི། ད་ཕལ་ཆེར་ང་ཚོ་དགའ་ཤོས་ཟེར་ཚིག་དེ་བེད་སྤྱོད་བཏང་ཤེས་ན་ཡག་པོ་ཡོད་པ་འདྲ། སེམས་ཀྱི་ནང་ནས་དགའ་སྣང་ཆེ་ཤོས་སྐྱེ་སའི་བླ་མ་བྱས་ནས་འོ་དེ་སྒོམ་བཞག་ན་ད་ཡག་ཤོས་ནང་གི་ཡག་ཤོས་དེ་རེད། ད་ནུས་པ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། དེ་སྒོམ། ཨ་ནི་གཅིག་བསམ་བློ་གཞན་དག་འདྲ་མ་འདྲ་ག་གེ་བཏང་མོ་ཞེས་ད་ག་རང་མ་ཆ་ལེ་བྱས་བྱས་ད་ག་རང་མ་ཆ་ལེ་བྱས་འདུག་བྱས་བསྡད་ཤེས་ན་ཨ་ནི་ཡག་ཤོས་ནང་ཡག་ཤོས་འདུག་པ་ད་དེ་རེད། ཨ་ནི་སེམས་ཡར་འཕང་མཐོ་པོ་ཆགས་ཡོང་གི་འདུག་ན་མར་བཅག་མར་དམའ་པོ་ཆགས་འགྲོ་འདུག་ན་ཡང་ཁོ་གཟེངས་བསྟོད་འདྲ་བྱས། དཔེར་ན་དེང་དུས་བདག་ཚེ་འབྲས་བུ་ཡིས། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ་ཞེས་ནས་ཡང་སོ་སོ་ཕུ་རྒྱག་འདྲ་ཡོད་རེད་པ། ཕུ་འདྲ་རྒྱབ། ཡང་སྤྱོད་འཇུག་ལེའུ་བདུན་པ་དེ་འདྲ་ཉིད་ཡང་ཕུ་རྒྱོབ་ད། ཕུ་དཔེ་རྒྱབ་དཔེ་འདོད་ངོ་ཡང་། ང་ཚོ་རྒྱུ་ཆ་ཡག་པོ་ཡོད་མ་རེད། ཞེ་དྲག་ཕུ་རྒྱོབ་ད་འདོད་ཡག་ཉེན་ཁ་ཆེན་པོ་ཡོད་ད། ཨ་ནི་ཡང་ང་རྒྱལ་སྤོབས་པ་ཆེ་གང་གི་འདུག་སེ་དང་དུ་ཉིད་ཆགས་ཀྱི་རེད་པ། འོ་ད་སྒོམ་རྒྱག་སྟངས་རིམ་པ་དེ་འདྲ་ཞོག་འདི་རྒྱག་དགོས་ཡོད་ད། ང་ཚོ་ནམ་རྒྱུན་གཅིག་བྱས་འདུག་ད། ཨ་ལེ་ཁྱེད་རྣམ་པ་དེ་བསམ་གཏོང་ཤོག་ད་གཞན་དག་ཨ་ལེ་གས་རྒྱག་ཐུབ་ཀྱི་མི་འདུག་ནས་བླ་མ་སྒོམ་ད། ད་བླ་མ་སྒོམ་པའི་གོང་ན་ད་རྩ་བ་ཉིད་ནས་ཡོད་མ་རེད། སྒོམ་པ་བྱས་པ་མང་ལ་འདི་བླ་མ་སྒོམ་པའི་གོང་ན་མེད་གསུངས་པ་རེད། རྒྱལ་དབང་རྒོད་ཚང་པས་སྒོམ་རྒྱག་མཁན་མང་པོ་ཞེ་པོ་འདུག་དེ་ནས་ནི་ཡག་ཤོས་ནང་གི་ཡག་ཤོས་དེ་བླ་མ་སྒོམ་ཡག་དེ་རེད་གསུངས་པ་རེད། ད་བླ་མ་དེ་ཨར་དེ་ཟིག་ཡོད་དེ་མགྱོགས། ཨར་གོ་གོང་དེ་མགྱོགས། དྲི་དག་དེ་མགྱོགས། མོ་ཊ་ཁྲིད་དེ་མགྱོགས། དེ་འདྲའི་སྒོམ་གྱི་དེ་ནི་ཆོག་མ་རེད་ད། བླ་མ་ཟེར་ནི་ཇག་པའི་སུ་རེད། སྦྱིན་བདག་གི་སུ་རེད། ཇག་པ་ཇག་དཔོན་མི་སུ་ར་ཅེ་ཅི་ཡིན་འདྲེ་སུ་དེ་འདྲ་ཞིག་སྒོམ་གྱི་དེ་ནི་ཆ་རྒྱུ་ནི། ད་བླ་མ་ཡག་པོ་ཕར་སྒོམ་དགོས་རེད་ད། བླ་མ་པའི་འདུལ་འཛིན་པ་དངོས་གནས་པའི་འདུལ་བ་དང་མཐུན་པ་ཡག་པོ་ཞེ་པོ་ཅིག་ཡོད་དེ་འདྲ་དེ། འོ་དེ་ཞིག་ཕར་སྒོམ་བཞག་ན་ཨ་ནི་ད་ག་འགྲིག་གི། ང་ཚོ་གང་ག་བླ་མ་ཡོད་རེད་པ། འོ་དེ་སྒོམ་བཞག་ན་འགྲིག་གི་ཡོད་རེད། ཆོས་བྱེད་མཁན་མི་གང་ག་བླ་མ་ཡོད་རེད། འོ་དེ་ཕར་སྒོམ། ད་ཡག་ཤོས་ན་ཡག་ཤོས་པོ་དེ་ད། སེ་སེ་དེ་འདྲ་ཕར་ཤར་ལི་ཞིག་འོ་དེ་ཡོང་གི་འདུག་ག་ཅིག་ལྟོས་ད། ད་དེ་འདྲས་ང་ཚོ་ཨ་ལེ་ཅིག་ཞིབ་འདྲ་ཁྱིམ་ཚང་ནང་ལས་ཀ་དེ་འདྲ་དེ་འདྲ་ཞིག་འདུག་ན། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཆུ་ཚོད་8པ་9པ་ཡིན་འདུག་ལས་ཀ་ལ་འགྲོ་དགོས་སོང་ན་ཡིན་ན་ཆུ་ཚོད་7པ་6དང་ཕྱེད་ཀ་དེ་ཡན་ཡིན་འདུག་ཡང་ལངས། ཁ་ཐུག་ལ་ཞེ་དེ་གས་བྱས་ཕ་གིའི་མཆོད་གཤོམ་མདུན་ལ་ཕྱིན། མཆོད་མེ་ཡན་ཆད་ཕུལ་དགོས་ཨ་འདྲ་འདི་རེད་དང་དེ་གས་ཕར་ཕུལ། ཕ་གིའི་ཙོག་ཙོག་བྱས་ཏེ་ཅིག་ཏོག་རེ་ཅིག་ཅིག་སྒོམ་དེ་ཐེབས་ཆག་ཅིག་ལ་ཡོང་གི་མེད་དེ་ལ་ཨ་ལེ་སྒོམ་དགོས་རེད། ཨ་ནི་གཅིག་སྒོམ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 ་གཅིག་དྲུག་ནི་གང་འཚམ་ཅིག་ནས་གཅིག་ཤར་རྒྱུ་ཡོད་རེད། གང་འཚམ་ཅིག་ནས་དངོས་གནས་ཤར་རྒྱུ་ཡོད་རེད། གོམས་འདྲིས་བསྟེན་པ་ཡིན་ན་གང་འཚམ་ཅིག་ནས་ཤར་རྒྱུ་ད་ཏན་ཏན་ཡོད་རེད་ད། སྒྲུབ་བྱེད་རྒྱུ་མཚན་རེ་ཅིག་རྒྱུ་མ་ཕུ་འདེད་བཏང་ཅིག་ཅིག་འགྲོ་མཁན་ཡིན་ན་ཡོད་ཡོད་ས་རེད། འོ་ད་འདི་སྒོམ་དགོས་ཀྱི་ཡོད་རེད། འོ་སྒོམ་རྒྱག་སྟངས་འདི་འོ་ད་དེ་འདྲས་བྱས་ཤེ་ན་ཏག་ཏག་ཅིག་ཨ་ལེ་ང་ཚོ་ཞེ་པོ་དེ་འདྲས་བཤད་ཀྱི་བསྡད་ན་ཡང་མགོ་འབོལ་གྱི་རེད་པ། ཡང་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ད་ཨ་ལེ་ང་ཚོ་ཉུང་ཉུང་ཕྱིན་པའི་རྗེས་ཕྱིན་ད་རྡོག་རྡོག་ཅིག་ཉུང་ཉུང་ཞིག་སྒོམ་རྒྱག་སྟངས་ཤིག་འོ་འདུག་ཅིག་ཡོང་གི་འདུག་ག་ཅིག་ལྟོས་ཤོག་ཨ་ནི་སྒོམ་རྒྱག་དུས་ཡིན་གཅིག་མིན་གཅིག་གི་ཙོག་ཙོག་ཅང་བྱེད་ཀྱི་མ་རེད། ང་ཚོ་པཱ་ལགས་ཨ་མ་ལགས་འདྲ་ད་འདི་འདྲས་ཀྱི་ཅིག་དགུང་ལོ་བགྲེས་པོ་འདི་འདྲ་ད་དང་ནི་ཤིང་གི་ཞབས་ཐང་ཐང་མེད་འགྱོ་འདི་འདྲས་ཡིན་ན་ ཡིན་གཅིག་མིན་གཅིག་གི་ཙོག་ཙོག་བྱས་ཙང་སྡོད་ཡོང་མ་རེད། མར་ས་ལོག་བྱས་བསྡད་བཞིན་ནི་འགྲིག་གི་རེད། དཔེར་ན་འབྲོག་པ་ཚོ་སྤང་སྒང་ལ་ཁ་བཏགས་ལས་བྱས་བསྡད་བཞིན་པའི་སུ་བསྡད་བཞིན་ནི་འགྲིག་གི་རེད་པ། མར་ས་ལོག་བྱས་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་ཙང་ད་ཡང་གཅིག་སྡོད་ཐུབ་ངེས་ཤེས་པ་དེ་ནས་ཡིན་ན་ཙོག་ཙོག་བྱས་སྡོད་ད། ཁོ་རང་ལུས་ཀྱི་ཙོག་ཙོག་གི་གནས་སྟངས་ཀྱི་ཐོག་ནས་བསམ་བློ་དེ་འཁོར་སྟངས་དེ་འགག་ཡོད་རེད། ཡང་མར་ཉལ་དུས་ཡག་སོ་དང་ས་ལྷོད་ཡག་སོ་བྱེད་ཀྱི་བསྡད་ན་ཆོ་ཞེ་པོ་ཡོད་མ་རེད། ད་མི་གཅིག་ལུས་པོ་ལ་སྐྱོན་ཡོད་མགྱོགས་སོང་ན་ཐབས་ཤེས་ཡོད་མ་རེད། ཡིན་གཅིག་མིན་གཅིག་སྐུ་རིམ་འགྲིག་གི་མ་རེད། རྐང་པ་མར་བརྐྱངས་བཞག་ནས་འགྲིག་གི་རེད། རྐང་པ་ནས་མར་བརྐྱངས་ཨ་ནི་རྐང་པ་སྒང་དེ་གཅིག་འདུག་ཨ། རྐང་པ་ལ་ཡོད་སོ་དེ་འདུག་ཨ་གཅིག་ཨ་དེ་རིང་གལ་སྲིད་འདུག་ཨ་གཅིག་ཤོལ་ལི་འདྲ་མ་འདྲ་འདུག་ཨ། དེ་ནས་ཕར་བཀབ་བཞག་ན་འགྲིག་གི་ཡོད་རེད། ཤོལ་དེ་འདྲ་གི་ཕར་བཀབ། ཨ་ནི་གཅིག་བསམ་བློ་ཅིག་བཏང་ཅིག་སྡོད་མཁན་ཡིན་ན། ད་ཨ་ནི་གཅིག་གི་བཟོ་ལྟ་གཅིག་དང་ཐེབས་ཆག་ཐེབས་ཆག་ཅིག་ལ་ཡོང་གི་མེད་ན་ལས་བསམ་སྟངས་ཁོ་ར་ད། མ་འོངས་པ་ན་ང་ཚོ་སྐྱེ་བ་ཕྱི་མ་ལ་མདུན་ལམ་སྤྲད་མཁན་གྱི་འཕོ་བའི་ཉམས་ལེན་ཟེར་མཁན་དེ་འོ་དེ་རེད་ད། སོ་སོས་ད་ལྟ་རྩ་བ་ཉིད་ནས་སྒོམ་མ་ཐུབ་ཞིང་མ་འོངས་པ་ན་གཅིག་གྲྭ་པ་ཅིག་དེ་འདྲའི་ཤོད་བྱས་དེས་དེའི་རོའི་མདུན་དེ་ཕ་ཡི་ཕ་ཡི་ཟེར་ལབ་པ་བྱས་ན་ལས་འོ་ད་ཕ་ཡི་རང་རེད། ཕ་ཡི་སྐད་བྱས་མ་སོང་ཟེར་ཡ་དེ་འོ་དེ་གང་ཕྱིན་པ་རེད། ནུས་པ་དེ་ཡང་འདི་གང་ཡོད་མ་རེད། ད་སོ་སོས་ད་ལྟ་དངོས་གནས་བསམ་བློ་ཅིག་བཏང་བྱས་ཅིག་གོམས་འདྲིས་རེ་ཏོག་ཙམ་བསྟེན་ཐུབ་བྱས་ཏོག་ཙམ་ཏོག་ཙམ་གོམས་བྱས་ཅིག་འགྲོ་མཁན་བྱས་ན། གཞུང་ང་ཚོ་རྒན་གོག་ག་ལ་གང་འཚམ་རེ་ཆགས་འགྲོ་ག་ལ་མ་ཁུ་ཐུག་སླེབས་དུས་དོ། ཨེམ་ཆི་རེ་བ་མི་འདུག་བྱས་ཨ་ནི་ཅིག་སླེབས་དུས་དོ་སྤུན་ཀྱག་དེ་གས་མར་ཕུད་ད་དོ་ངུ་ངུ་ད་ཟིང་མ་རྒྱག་ཨ། ཨ་ནི་སོ་སོ་དེ་འདྲའི་ཅིག་སྒོམ། དངོས་གནས་པའི་བླ་མ་བསམ་གྱིས་མི་ཁྱབ་པ་སྤྱན་རས་གཟིགས་ལྟ་བུ་ཅིག་མར་སྒོམ་བྱས་ཅིག་འགྲོ་མཁན་ཡིན་ན་སྐྱེ་བ་ཕྱི་མ་100%ཐམ་པ་རེད་ད། ཁ་ཐུག་ཁོ་ར་རེད། ཁ་ཐུག་ཁོ་ར་ས་ཡིག་ཆ་ཚང་བརྒྱབ་ཚར་རེད། ད་དེ་སོ་སོས་བྱེད་དགོས་རེད་ད། སོ་སོས་སྒོམ་དགོས་རེད། སོ་སོས་རྩ་བ་ཉིད་ནས་ཅིག་སྒོམ་རྒྱག་སྟངས་དང་དེ་འདྲ་གི་རིམ་པའི་ཐོག་ལ་ཁེ་མེད་བྱས། ཨ་ནི་མི་གཞན་དག་ཅིག་གིས་སྐྱེལ་དགོས་བྱུང་དེ་ད་སྐྱེལ་ཁུངས་འཁྱོལ་ཡ་མེད་པ། ད་དགེ་བཤེས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་དེ་རེད་ཞུ་སྒོ་སྐད་རྒྱག་གི་ནས་ད་དེ་འདྲ་དེ་འདྲ་ཅིག་རེད། ད་ཁེ་དེ་ཚོ་ཡོད་མ་རེད། ཨ་མི་ལུང་པའི་ནང་ལ་ནི་སྐད་གྲགས་ཆེན་པོ་བྱུང་། འོ་ད་དེ་དགེ་བཤེས་དེ་ཅིག་ད་དེ་འདྲ་ཞུས་པ་ས་ད་ས་ཆེ་དེ་འདྲའི་ཞིག་ཡོང་གི་རེད་པ། ད་མ་གཞི་ཕ་གིའི་སྐྱེལ་ཁུངས་འཁྱོལ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། འོ་ད་སྒོམ་རྒྱག་སྟངས་དེ་ཡིན་ད། འོ་འདུག་བྱས་ནས་ཅིག་བཏང་ཐུབ་ཀྱི་འདུག་ག་ཅིག་ལྟོས་ད། ཨ་ནི་ཁ་འདོན་མར་བྱས་ཡོང་དུས་དགའ་ལྡན་ལྷ་བརྒྱ་དུ་བ་སྐྱོར་གྱི་ཡོད་ནའི་འདྲ། སྐྱབས་འགྲོ་སྐྱོར་གྱི་ཡོད་ནའི་འདྲ། དེ་འདྲའི་ཁ་ཐུག་ལས་མར་ཅིག་མདུན་གྱི་ནམ་མཁའ་ལ་ཡ་སྟོན་པ་བཀའ་དྲིན་ཅན་གྱི་བཟོ་འདྲ་ད། རྗེ་རིན་པོ་ཆེ་གི་བཟོ་འདྲ་ད། སློབ་དཔོན་རིན་པོ་ཆེ་གི་བཟོ་འདྲ་ད། དོན་དུ་མར་ཅིག་བསམ་བློ་བཏང་ཐུབ་ཀྱི་འདུག་ག་ཅིག་ལྟོས་ད། ཡག་པོ་ཤོར་རེད་པ། ད་ཅིག་ཚིག་གཅིག་སྐྱོར་ཅིག་བཞག་ཡག་བཟོ་འདྲ་མིན་པ་བྱས། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་དེ་སེམས་དང་འབྲེལ་ནས་བྱེད་ཡག་ཆོས་ཤིག་ད། སེམས་དཔེ་དེ་ཁ་བཞག་ཁ་རྐྱང་རྐྱང་ནས་བྱེད་སྡོད་ཡག་ཆོས་མ་རེད། ཁྱད་ཆོས་མ་རེད། སེམས་དང་འབྲེལ་ནས་བྱེད་དགོས་ཡག་ཆོས་རེད། སེམས་དང་འབྲེལ་ནས་གཅིག་བྱེད་ད། ཟླ་བ་གཅིག་གཉིས་ཀྱི་འགོར་ཤུགས་ལས་ཁོ་པུ་རི་རྒྱུ་ཡོང་གི་རེད། མ་འདྲ་ཞིག་དངོས་གནས་ཐོན་གྱི་ཡོད་རེད། ད་དེ་འདྲའི་གཅིག་གི་ཐོག་ནས་གཅིག་སྒོམ་ཞིག་རྒྱག་མཁན་ཡིན་ན། དངོས་གནས་ཟླ་བ་གཅིག་ཙམ་ཞིག་ལམ་རིམ་ཀློག་ཟླ་བ་གཅིག་ཙམ་སྤྱོད་འཇུག་ཀློག་འདུག་བྱས་ནས་སྤྱོད་འཇུག་ཟུང་འབྲེལ་གཅིག་གི་ཐོག་ནས་གཅིག་འགྲོ་མཁན་ཡིན་ན། ད་ཚོ་100ཐམ་པ་པུ་རི་རྒྱུ་གི་རེད། མར་དོན་ཡོང་དུས་མ་འདྲ་ཙི་ཞིག་ཐོན་ཡོང་གི་རེད། སྐད་ཆ་ཤོད་སྟངས་རེད། ག་ས་ག་ནས་དངོས་གནས་གཅིག་ད་འགྱུར་བ་ཞེ་པོ་ཕྱིན་པ་དང་ཡར་རྒྱས་ཞེ་པོ་ཕྱིན་པ་བྱས་བྱས་ཐོན་གྱི་ཡོད་རེད། དེ་འདྲའི་ག་གེ་མེད་པ་བྱས་ཡི་གེ་སྒྲུབ་ཁང་ནང་དེ་ཚོས་ཉི་མ་གང་གཅིག་བསགས་ཏེ་ནི་ད་དེ་འདྲའི་རེ་ཅིག་རེད། ཕྲེང་ངེ་དེ་ཕར་རེ་ཏིག་ཙི་འགྲོ་གི་རེད། དོན་དུ་མར་དྲན་ཡོང་དུས་ཏོག་ཅིག་ཤུགས་ཅིག་སྐྱོ་ཤོས་དོན་དོག་ལ་ཅིག་དེ་ཡོང་གི་རེད། ངས་ཅིག་ཅིག་བསྙེན་པ་སྐྱེལ་མི་འདུག་དམག་དམག་གི་བསྙེན་པ་སྐྱེལ་མི་འདུག་ས་དེ་ཡོང་གི་རེད། གཞན་དག་ག་གེ་ཅིག་ཡོད་མ་རེད། ད་ཡིན་ནའི་ད་རེས་འདིའི་ཅིག་སྤྱོད་འཇུག་ནང་ལ་ཚུར་ལེན་ཡོང་དུས་དུ་སྒོམ་རྒྱག་སྟངས་དང་ཉམས་ལེན་སྐྱེལ་སྟངས་ཀྱི་རིམ་པ་དེ་ག་གེ་ནས་འགྲོ་གི་ཡོད་རེད་ཟེར་ན། ད་བྱང་ཆུབ་སེམས་ཀྱི་ཉམས་ལེན་ག་ནས་འགྲོ་གི་འདུག་ཟེར་ནས། འོ་ད་འདི་ཟེར་གྱི་ཡོད་ད། ཏིང་འཛིན་སྒྲུབ་སྟངས་ཤོར་བ། ད་ཏིང་འཛིན་སྒྲུབ་སྟངས་འདི་ལ་ང་ཚོ་མེ་ཏོག་སྒང་དུ་བསམ་བློ་བཏང་ཅིག་བྱེད་ཀྱི་ན་འདི་ཆོ་ཟེར་གྱི་མ་བཏང་ད་བཏང་ཆོག་གི་རེད། ད་ཡག་ཤོས་ནང་གི་ཡག་ཤོས་འདི་བླ་མ་སྒོམ་ཡག་དེ་རེད། དེ་ལས་ཀྱང་ཡག་ཏུ་ཞིག་བསམ་བློ་བཏང་མཁན་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། དེ་ལས་ལྷག་ག་ད་རྩ་བ་ཉིད་ནས་ཡི་དམ་བརྒྱ་ཕྲག་འབུམ་ཕྲག་མང་པོ་སྒོམ་པ་ལ་བྱང་ཆུབ་ཀྱི་སེམས་སྒོམ་པ་དེ་ཕན་ཞིག་རེད། སྤུ་བས་དག་གི་རེད། ཞེ་གཙང་གི་རེད། རྟགས་ཐུག་གི་རེད། འོ་ད་འདྲ་མ་འདྲ་སྒོམ་གི་དེབ་ལས། ང་ཚོ་བཀའ་གདམས་པའི་དགེ་བཤེས་ཤིག་བཀའ་མོལ་ཞིག་ད། སྒོམ་རྒྱུའི་ལྷ་རེ་དང་བགྲང་རྒྱུའི་སྔགས་རེ་ཀུན་ལ་ཡོད་པ་ཡིན་ཏེ། བསམ་རྒྱུའི་ཆོས་ཤིག་མེད་པས་ལན་པ་ཡིན་ཟེར་ནས་ཐག་བཅད་ནས་གསུང་གི་འདུག་བ། བོད་ལ་ཡང་སྒོམ་སྒྲུབ་བྱེད་མཁན་མང་པོ་ཞིག་འདུག་སྔགས་བསགས་མཁན་མང་པོ་ཞིག་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བཀའ་འདྲི་ཞུས་ཡོང་དུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལན་ག་རེ་བསྐྱོན་པ་རེད། བགྲང་རྒྱུའི་སྔགས་རེ་དང་སྒོམ་རྒྱུའི་ལྷ་རེ་ཀུན་ལ་འདུག་གསུངས་པ་རེད། མི་རེ་རེ་མ་འདྲ་ཙམ་མ་འདྲ་ཙམ་རེ་རེ་སྒོམ་ཡག་འདུག་ཁ་ཤས་ཀྱིས་ལྷ་ཞལ་རས་དཀར་པོ་དེ་འདྲ་སྒོམ་བསྡད་ཀྱི་འདུག་ཁ་ཤས་ཀྱིས་ལྷ་ཞལ་རས་ནག་པོ་དེ་འདྲ་སྒོམ་བསྡད་འདྲ་མ་འདྲ་སྒོམ་ཡག་འདུག་འདྲ་མ་འདྲ་སྒོམ་ཡག་འདུག་ད་ག་ནང་བཞིན་གྱི་ཅིག་སྔགས་འདྲ་མ་འདྲ་བསགས་འདུག་མི་རེ་སྔགས་རེ་ཅིག་འདྲ་མ་འདྲ་རེ་བསགས་བྱས། རེད་དེ་རྟོགས་པ་སྐྱེ་མཁན་རྩ་བ་ཉིད་ནས་མི་འདུག་གསུངས། འདི་ག་རེ་བྱས་པ་རེད་ཟེར་ལན་ཡོང་དུས་དུ་ཆོས་མ་བྱས་ཙང་རེད་ཟེར་ནས་ལན་དེ་བརྒྱབ་འདུག་བ། ད་གཞན་དག་རེ་གི་ཆོས་མ་རེད་དོ་མདོར་ད། ད་བསམ་རྒྱུའི་ཆོས་ཡོད་ན་ག་རེ་དགོས་རེད་ཟེར་དུས་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཤོག་ཅེས་འདི་གསུང་གི་འདུག་བ། བཀའ་མོལ་དེ་ཤུགས་ཆེན་པོ་ཞེ་པོ་མི་འདུག་གས། ད་ངའི་ངོས་ནས་ཆ་མཚོན་ན་ལས་ང་རའི་ལྟ་བ་ཟེར་ནའི་འདྲ། ང་རའི་བསམ་དོན་ཟེར་ནའི་འདྲ། དེ་བློ་ལ་བབ་པོ་ཞེ་པོ་འདུག་བ། དེ་དངོས་གནས་རེད་བསམ་དྲན་གྱི་འདུག་ང་འདྲ་མ་འདྲ་ས་ཅིག་བྱེད་ཀྱི་དེ་ནས་ད། ང་ཚོ་བསམ་བློ་ནི་ཡག་པོ་ཅང་ཡོད་མ་རེད་ཞུ་གི་འདུག་བ། ཁྱེད་ཚང་དེ་ལ་ཡ་སྐྱེ་ཁ་བྱས་ཤིང་སྦྱིན་སྲེག་སྐྲ་རིང་སྐྲ་ཟེར་དེ་འདྲ། ཡར་འགྲོ་མཁན་ལ་གནོད་པ་སྐྱེལ། མར་འགྲོ་མཁན་ལ་གནོད་པ་སྐྱེལ། གཟུགས་ཅན་གཟུགས་མེད་གང་ག་བཟོ་ལྟ་བཟོས་དོན་གྱི་ཆགས་ཤིང་དཔེ་བསགས་རེད་བ། ཁྲག་འཐུང་གི་རྒྱལ་པོ་རང་མ་བསགས་ཀོ་ས་བསགས་ད་ཡག་པོ་འགྱུར་ནི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་དེ་ཡག་ཤོས་ནང་གི་ཡག་ཤོས་དེ་རེད། ད་དེ་ལས་ད་ལྟ་ཏིང་ངེ་འཛིན་སྒྲུབ་སྟངས་འདི་ལ་བྱང་ཆུབ་སེམས་ཉམས་ལེན་སྐོར་གྱི་བཀའ་མོལ་དེ་གསུང་གི་ཡོད་ད། དེ་ཡིན་ད། ད་འདི་མ་ཟེར་འགྲོ་གི་ད་འདི་ཟེར་ཤོག་ཨ། དེ་ཉིད་དེ་མཚམས་འདི་ལ་ཟེར་ཤོག་དེ་ལ་སོགས་པའི་རྣམ་པ་ཡིས་དབེན་པའི་ཡོན་ཏན་བསམ་བྱས་ནས། ད་ད་གིན་གོང་ལ་བཤད་ཞུས་ཡོད་ཀྱི། ད་དབེན་པའི་ཡོན་ཏན་མང་པོ་གསུངས་སོང་ང་། ཨ་ནི་ཅིག་འདོད་ཆུང་ཆོག་ཤེས་ཀྱི་ཡོན་ཏན་ཡོད་རེད། རང་དབང་ཡོད་རེད། མང་པོ་ཅིག་ལ་ཅིག་གཞན་དབང་སྟབས་བསྟུན་གྱི་ཐོག་ནས་དགོས་མེད་ཀྱི་བསྟུན་མཁས་མང་པོ་བྱེད་དགོས་ཡ་ཡོད་མ་རེད་ཟེར་བས། ཅིག་ཞེ་པོ་གསུངས་སོང་། འོ་དེ་གི་ཡོན་ཏན་དེ་གི་ཡག་པོ་བསམ་བློ་བཏང་བྱས། རྣམ་རྟོག་ཉེ་བར་ཞི་བ་དང་བྱང་ཆུབ་སེམས་ནི་བསྒོམ་པར་བྱ། ད་དེ་ལས་འོ་འདི་གསུང་གི་འདུག་ག་ ཏིང་ངེ་འཛིན་ཚུལ་དྲུག་ཡིན་པའི་ཁ་ཐུག་ལ་སླེབས་ཡོང་དུས་ད་བྱང་ཆུབ་ཀྱི་སེམས་སྒོམ་ཤོག་ཟེར་ནས། འོ་ད་འདི་གསུང་གི་ཡོད་ད། བྱང་ཆུབ་སེམས་སྒོམ་ཤོག་ཟེར་ནས། རྣམ་རྟོག་ཉེ་བར་ཞི་བ་ཟེར་དུས་བསམ་བློའི་ནང་ལ་ཅིག་འདྲ་མི་འདྲ་མང་པོ་ཞིག་དྲན་ཡག་དེ་དེ་མ་དྲན་པ་བྱེད་ཤོག་བསམ་བློ་གང་ཡང་མ་གཏོང་ཟེར་གྱི་ཡོད་མ་རེད་ད། ཕན་ཐོགས་ལ་མ་གཏོགས་བསམ་བློ་འདྲ་མི་འདྲ་དང་། མི་ལ་དོགས་པ་བྱེད་ཀྱི་ཡོད་པའི་བཟོ་འདྲ། མི་ལ་ཞབས་ཞུ་འགྲོ་གི་ཡོད་པའི་བཟོ་འདྲ། མིའི་སྐྱོན་རྩོད་དེ་ལས་སུ་དེ་འདྲས་ཀྱི་བསམ་ཚད་ལོ་གང་ག་ཅིག་མིའི་སྐྱོན་བསམ་སྟངས་དེ་ཡག་སོང་འདྲ་ཡོང་གི་རེད། དེ་འདྲས་མ་གཏོང་ཟེར་གྱི་ཡོད་རེད། ད་མི་བླ་མ་དགེ་བའི་བཤེས་གཉེན་གྱི་རྣམ་ཐར་སོང་འདྲ་ད། ཆོས་ཀྱི་དོན་དག་སོང་འདྲ། དཔེ་ཆའི་དོན་དག་སོང་འདྲ་ད། ངས་བསམ་སྟངས་ནི་ཡག་ཤོས་ནང་གི་ཡག་ཤོས་དེ་རེད་པ། དེ་རྣམ་རྟོག་སུ་རེད་དོ། གང་བྱུང་མང་བྱུང་བསམ་བློ་གཏོང་གི་འདུག་ཡ། དེ་འདྲ་མི་འདྲ་ཡ་རྒྱ་སྐྱེད་ནས་དེ་བྱེད་ཀྱི་འདུག་ཡ། དེ་མ་བྱེད་གསུངས་པ་ད། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཅེས་བྱང་ཆུབ་ཀྱི་སེམས་སྒོམ་ཤོག་གསུངས་པ། ད་བྱང་ཆུབ་ཀྱི་སེམས་དེ་ལ་གཉིས་ཡིན་པ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་དང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་བྱས་ནས་གཉིས། ད་ནི་ང་ཚོ་འདིར་བློ་སྦྱོང་དོན་བདུན་མའི་ཁྲིད་ཡིན་པའི་ཁ་ཐུག་ལ་གསལ་པོ་བྱས་ནས་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་བྱམས་མགོན་ཆེན་འདུག་བྱས་ནས་ཅིག་མངོན་རྟོགས་རྒྱན་བཤད་བྱས། དེ་ནས་མར་བྱས་ནས་སློབ་མའི་སེམས་ཁམས་བསམ་པ་བྱས་བྱས་དུས་དུ་མ་ད་མངོན་རྟོགས་རྒྱན་གྱི་རྒྱུ་མཚན་བྱས་ནས་བསྡུས་པ་བྱས་ནས་མར་སླེབས་དུས་ཡ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་བྱས་ནས་རྒྱ་ཆེན་སྤྱོད་བརྒྱུད་ཟེར་དེ་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཀླུ་སྒྲུབ་བྱས། ཀླུ་སྒྲུབ་ཀྱིས་ཞི་བ་ལྷ་བྱས། དེ་ནས་ཟླ་བ་གྲགས་པ་བྱས་ནས་འདུག་སེ་མར་བརྒྱུད་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས་ནས་དེ་ནས་མར་རྗེ་རིན་པོ་ཆེ་ནས་བྱས་ནས་མར་བརྒྱུད་བྱས་ཡོང་དེ་ལ་ཡང་ཟབ་མོ་ལྟ་བརྒྱུད་བྱས་ནས། འོ་ད་དེ་རེད། རླབས་ཆེན་སྤྱོད་བརྒྱུད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་བྱས་ནས་དེ་རེད་བ། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་དང་། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་གཅིག་ལ་ཡ། ད་མི་སོ་སོ་སོའི་ཅིག་སྐལ་པ་རེད། བསོད་ནམས་རེད། བག་ཆགས་རེད། གོམས་པ་རེད། དེ་འདྲའི་གི་ཐོག་ནས་ཕྲན་བུའི་ཁྱད་པར་ཡོད་དེ་འཇོག་སོ་རེད། སྐབས་རེ་སྐབས་རེ་གཅིག་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་བསམ་བློ་བཏང་དུས་ད་ཤུགས་ཞེ་པོ་ཐེབས་ཉེན་སོ་རེད། རྒྱུ་འབྲས་མན་ངག་བདུན་སྒོ་ནས་བསམ་བློ་བཏང་དུས་ད་དེ་ཙམ་གྱི་ཤུགས་ཞེ་པོ་མེད་འཇོག་སོ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། དཔེར་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་དུའང་རྒྱུ་འབྲས་མན་ངག་བདུན་ནང་བཞིན་གྱི་གཅིག་བསམ་བློ་མང་པོ་ཞིག་བཏང་དགོས་པ་མི་འདུག་བ། དཔེར་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་དུས་ད་ཨ་ལས་ཨང་དང་པོ་ལ་ཡང་སེམས་ཅན་ཐམས་ཅད་མར་ཤེས་པ་དེ་བསམ་བཏང་དགོས་ཀྱི་ཡོད་རེད་པ། སེམས་ཅན་ཐམས་ཅད་མར་ཤེས་པ་དེ་བསམ་བློ་བཏང་དུས་ད་སྐྱེ་བ་སྔ་ཕྱི་སྐོར་གྱི་སྐད་ཆ་དེ་གཅིག་བཤད་དགོས་ཤིག་རེད་པ། དེ་བཤད་དུས་ད་ཨ་ལས་སྔོན་ལ་སྐྱེ་བ་སྔ་ཕྱི་བསམ་བཏང་དགོས་པ་ཆགས་སོང་བ། སྐྱེ་བ་སྔ་ཕྱི་ད་ལྟ་ང་ཚོས་ཁས་ནི་ལེན་གྱི་ཡོད་རེད་མ་གཏོགས་གཅིག་གིས་སེམས་ཀྱི་ནང་ལ་ཡང་བརྒྱ་ཆ་100་ཐམ་པ་འདུག་ཡོད་པའི་རྒྱུ་མཚན་ག་རེ་ཟེར་དུས་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད་བྱས་ནས་ཨ་ནི་ང་ཚོ་ཞུ་ཐུབ་ཀྱི་ཡོད་མ་རེད། ད་ཡོད་རེད་ད་ཟེར་ཞིག་མ་གཏོགས་གཅིག་ཡིད་ཆེས་གཅིག་པོ་ཅིག་མ་གཏོགས་ཡོད་མ་རེད། དེ་སོགས་ད་དེའི་ཏོག་ཙམ་དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་འདུག་ག་ཨ་ནི་སེམས་ཅན་ལ་མཐའ་མེད་པ་ཅིག་བསམ་བློ་བཏང་། རང་གི་མ་དང་དེ་ཚོ་གང་ག་ལ་གྲངས་མེད་པ་མཐའ་མེད་པ་ཅིག་བསམ་བློ་བཏང་དུས་ད་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཡོད་སོ་ཞིག་ད་འདི་ལས་གཅིག་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་བཏང་དུས་ད་ཡང་ཁོ་གཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འཇོག་སོ་རེད། རླབས་ཆེན་པོ་ཞེ་པོ་ཅིག་ཡོད་དེ་འཇོག་སོ་རེད། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་བཏང་ཡོད་ཡག་གི་རྒྱུ་མཚན་དེ་གས་གང་ག་ད་ལྟ་ང་ཚོ་ཚེ་འདི་དང་འབྲེལ་བའི་ང་ཚོའི་འཚོ་བའམ་ང་ཚོའི་ཁོར་ཡུག་ནང་ལ་ཡོད་དེ་འཇོག་གི་མི་དེ་གས་ད་ཕར་བསམ་བློ་བཏང་དུས་ད་འཚམ་པོ་ལེན་པོ་རན་པོ་ཞེ་པོ་ཆགས་བྱས། སོ་སོའི་གཅིག་རྒྱུ་མཚན་དེ་གས་རང་མིག་མཐོང་ལག་ཟིན་འདྲ་བར་ཆགས་བྱས། འདི་རེད་འདུག་ག་བསམ་བློ་གཅིག་གི་ཐོག་ནས་གཅིག་སྒོམ་འགྲོ་དུས་ཤུགས་ཞེ་པོ་ཅིག་ཡོད་དེ་འཇོག་སོ་ཞེས་ཆགས་ཡོང་གི་འདུག་ག་དེ་སོང་ད་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར་དེ་རེད། ད་འདི་ང་ཚོ་ཆེད་དུ་བྱས་པའི་གདུལ་བྱ་ལ་བརྩིས་ཡོང་དུས་དང་། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་མཁན་དེ་གདུལ་བྱ་དབང་པོ་རྟུལ་པོ་འདྲ་པོ་ཞིག་ཅང་ཉམས་ཆུ་ཚད་སྐྱོ་བ་ཅིག་གིས་རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་བྱས། ཆུ་ཚད་ག་ལ་གང་འཚམ་ཡར་སླེབས་དུས་ཅིག་གིས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་བྱས་ནས་དེ་ཡིན་པར་གདའ། ད་འདིའི་བདག་གཞན་མཉམ་པ་ཟེར་ཞོར་བ། བདག་གཞན་མཉམ་པ་ཟེར་འདི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པ་ཟེར། བཏང་སྙོམས་སྒྲུབ་སྟངས་མཉམ་པ་རེད་ཟེར་གཅིག་ཡོད་རེད། དེ་མ་རེད་ད། སེམས་སྙོམས་པ་སྒྲུབ་སྟངས་ཟེར་མཉམ་པ་ཟེར་གཅིག་ཡོད་རེད་པ། དེ་མ་རེད། ད་རེས་འདིར་བདག་གཞན་མཉམ་བརྗེ་ཟེར་བདག་གཞན་མཉམ་སྟངས་ག་ཟེར་ཡོད་ཟེར་དུས། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ཞིག་འོ་དེ་བསམ་བློ་བཏང་། ད་འདིའི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཀྱི་སྐད་ཆ་བཤད་དུས་ད་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། དེ་སོང་འདི་རླབས་ཆེན་སྤྱོད་བརྒྱུད་ཟེར་ལབ་དགོས་རྒྱུ་མཚན་དེ་རེད། རང་དང་གཅིག་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་དང་འདྲ་བར་སྒོ་ཀུན་ནས་མཚུངས་པའི་སྟེང་ནས་བདེ་བ་འདོད་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་བསྡད་འདུག་སེ་གཅིག་གྲུབ་འགྲོ་དུས་དུའང་འདུག་སེ་གྲུབ་ཅེས་བསམ་བློ་བཏང་ནས་གཅིག་སྐྱེ་ཡོང་ཡོད་ཀྱི་ཡིད་འོང་གི་བྱམས་པ་ཟེར་གཅིག་ཡོད་རེད་པ། དེ་དང་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་སྐྱེས་བསྡད་ཀྱི་ཡིད་འོང་གི་བྱམས་པ་གཉིས་སྟོན་དུས་དུ། ད་ལྟ་འདི་ནས་སྐྱེས་བསྡད་ཀྱི་ཡིད་འོང་གི་བྱམས་པ་དེ་ཞེ་པོ་ཅིག་ཤུགས་ཆགས་ཡོད་རེད། མ་གཞི་གཉིས་ཀ་ལ་ཡིད་འོང་གི་བྱམས་པ་དེ་ཤུགས་ཞེ་པོ་ཅིག་ཡོད་རེད་དེ། ཁོ་རང་གཉིས་ནང་ཕན་ཚུན་ཤུགས་བསྡུར་ཡོང་དུས་དུ་བསམ་བློའི་ཅིག་ཤུགས་དྲག་རེ་དང་བརྟན་ལོས་རེ་ཅིག་དང་རྒྱུན་བརྟན་ལོས་དང་ངོ་བོ་དྲག་ལོས་ཅིག་བསྡུར་ཡོང་དུས་དུ། ད་ལྟ་འདི་ནས་བཤད་དུས་ཡ་དེ་ཞེ་པོ་ཅིག་ངོ་བོ་དྲག་གི་ཡོད་ས་རེད། ག་རེ་ཟེར་དུས་ཁོའི་རྒྱབ་ལྗོངས་ཀྱི་རྒྱབ་ལོགས་ཀྱི་རིགས་པ་ཡོད་རེད་པ། རིགས་པ་དེ་རྒྱུ་མཚན། ད་འདི་ཚོ་ཡོན་ཏན་དེ་ཚོ་གང་ང་ཚོ་སྡུག་རུས་གཅིག་པོ་གིས་སྐྱེ་ཡག་མ་རེད་ད། དཔྱད་པ་བྱས་ནས་བསམ་བློ་བཏང་ནས་བརྟག་དཔྱད་མང་པོ་བྱས་སྐྱེ་ཡག་གི་རྒྱུད་ལ་སྐྱེ་ཡག་གི་རྟོགས་པ་རྒྱུན་ནས་བཞག་བསྡད་ཀྱི་ཡོད་རེད། བརྟག་དཔྱད་མང་པོ་བྱས་ནས་བསམ་བློ་ཞེ་དྲག་དང་དཔེ་ཀློག་མང་པོ་བརྒྱབ། འོ་འདུག་བྱས་ནས་སྐྱེ་དུས་ཡག་གི་རྟོགས་པ་ཡོན་ཏན་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་སྡུག་རུས་ཞེ་དྲག་བྱས་བསྡད་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ད་འདི་འདྲས་ཀྱི་ཅིག་ཡིད་འོང་འདི་ཤུགས་ཆེན་པོ་ཞེ་པོ་ཆགས་ཚར་དུས་ད་ཡིད་འོང་འདི་འདྲེན་ཤེས་ཀྱི་ལྷག་བསམ་ཞིག་ཡོད་རེད་པ། ལྷག་བསམ་དང་སྙིང་རྗེ་དེ། དེ་ཕལ་ཆེར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེ་ཤེས་ཀྱི་སྙིང་རྗེ་དང་ལྷག་བསམ་དེ་ལས་ཀྱང་ཤུགས་ཆགས་ཡོད་ས་རེད། ཁོ་བསམ་བློའི་ཅིག་སྙིང་རྗེ་ཅིག་གཏིང་ཟབ་ལོས་ཅིག་དང་རྒྱུན་བརྟན་ལོས་དང་ངོ་བོ་དྲག་ལོས་བརྩིས་ཡོང་དུས་ད་དེ་ཤུགས་དྲག་གི་ཡོད་ས་རེད། ད་རྒྱུ་སྙིང་རྗེ་ཆེན་པོ་དེ་དང་ལྷག་བསམ་དེ་ཤུགས་དྲག་གི་ཡོད་ཙང་དེ་ལས་དེ་ནས་སྐྱེས་དེ་ཉིད་ཀྱི་བྱང་ཆུབ་ཀྱི་སེམས་ཤར་རེད་པ། དེ་ཞེ་པོ་ཅིག་ཤུགས་ཆགས་ཡོད་ས་རེད། དཔེར་ན་བྱང་ཆུབ་སེམས་དཔའ་ནང་ཕན་ཚུན་ལས་བྱང་ཆུབ་ཀྱི་སེམས་གཏིང་ཟབ་ལོས་བཤད་ཆོག་གི་རེད་པ། དཔེར་ན་ང་ཚོ་བྱང་ཆུབ་སེམས་དཔའ་ནང་ཚགས་ཀྱི་དཀྱིལ་ནས་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་ནང་བཞིན་ཅིག་བྱང་ཆུབ་སེམས་དཔའ་ནང་ཚགས་ལ་མེད་གསུང་གི་འདུག་པ། ཞེ་པོ་ཅིག་ཤུགས་ཆེན་པོ་ཡིན་ཟེར་བྱས། དཔེ་ཆ་ཚོའི་ནང་འགྲེལ་བཤད་ཞེ་པོ་སྐྱོན་གྱི་འདུག་པ། འོ་དེ་ནང་བཞིན་བྱས་ནས་ཁོ་གཅིག་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་མང་པོ་ཞེ་པོ་དང་རྒྱུ་མཚན་མང་པོ་བསམ་བློ་བཏང་ནས་གཅིག་བྱང་ཆུབ་ཀྱི་སེམས་སྐྱེས་དུས་ཡ་དེ་ད་ཞེ་པོ་ཅིག་གི་བརྟན་པོ་ཆགས་ཀྱི་ཡོད་ས་རེད། དེ་རླབས་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ཙང་འདི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྒོམ་ཚུལ་དེ་ལ་ཡ་རླབས་ཆེན་སྤྱོད་བརྒྱུད་ཞེས་ནས་མིང་བཏགས་སྟངས་དེ་ཡིན་ས་རེད་ད། ད་འདི་ང་ཚོ་གཅིག་གིས་བསམ་བློ་བཏང་སྒོམ་རྒྱབ་ཉམས་མྱོང་གི་ཐོག་ནས་རླབས་ཆེན་སྤྱོད་བརྒྱུད་ཟེར་དེ་རླབས་ཆེན་པོ་ཟེར་དེ་ག་འདྲ་ཅིག་གི་ཐོག་ནས་ཟེར་གྱི་ཡོད་རེད། འོ་དེ་གཅིག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་གཅིག་ཞུ་དུས་ཨ་ནི་སེམས་ལ་ཡ་གཅིག་དྲོད་རེ་ཅིག་དང་མྱོང་བ་རེ་ཅིག་སླེབས་བྱས་ཚོར་བ་གཅིག་སླེབས་བྱས་ཨ་ནི་སོ་སོས་སོ་སོའི་སེམས་དེ་ལ་བརྟག་དཔྱད་ཅིག་བྱས་དུས་དེ་དུས་འདི་ལས་འདི་གཏིང་ཟབ་པ་སང་སར་དང་རླབས་ཆེ་བ་སང་སར་ཅིག་སླེབས་ཡོང་དུས་ཨ་ནི་ཕྱི་ནས་ཅིག་གྲོགས་ཤིག་ག་ཡོད་ས་རེད། རླབས་ཆེན་སྤྱོད་བརྒྱུད་ཟེར། ཅེས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཅིག་ལབ་ཤེས་ཀྱོག་བཟོ་ཞིག་མ་གཏོགས་ཞེ་པོ་ཞེ་པོ་མེད་ན་ཡོང་སོ་ཆགས་འགྲོ་གི་འདུག་བ། ཤུགས་ཞེ་པོ་མེད་ན་ཡོང་སོ་ཞིག་འོ་ད་འདི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་འདི་སྤྱོད་འཇུག་གི་ཐུན་མོང་མ་ཡིན་པའི་སྒྲུབ་སྟངས་དེ་རེད་ད། སྤྱོད་འཇུག་མཁན་པོ་ཁོ་རང་གི་ཅིག་ད་ཉམས་ལེན་སྐྱེལ་སྟངས་ད་སྐུ་ཚེ་ཧྲིལ་པོ་ད་མ་གཞི་འདིའི་རྒྱབ་ལོགས་དེ་དོན་ཐུང་ཀུ་རེད་བ། ཁོ་རང་སྐུ་ཚེ་ཧྲིལ་པོའི་ནང་ལ་ཡང་ཉམས་ལེན་སྐྱེལ་སྟངས་ག་འདྲ་ཅིག་སྐྱེལ་ཞུས་མེད། འོ་དེ་མི་གི་ཤ་མིག་གི་ཐུང་ཀུ་རེད། ད་འདི་རླབས་ཆེན་སྤྱོད་བརྒྱུད་ཟེར་དུ་བ་དེ་ད། ད་ལས་སྔོན་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པར་བྱེད་པ་ལ་ཡང་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བྱས་ནས་གཉིས་བྱས། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བྱས་ནས་གཉིས་བྱས། ད་ལས་སྔོན་ལ་བདག་གཞན་མཉམ་སྟངས་བསམ་སྟངས་རེད། ད་ང་གཉིས་མཉམ་དུ་ཡོད་རེད་ཟེར་ལབ་ཡོང་དུས་ང་གཉིས་གཟུགས་པོ་ཆེ་ཆུང་གཅིག་པ་རེད། རྒྱུ་དཔལ་འབྱོར་ཡག་ལོས་གཅིག་པ་རེད། ཁ་རི་ངོ་གདོང་གཅིག་པ་རེད། དེ་ཟེར་གྱི་ཡོད་མ་རེད་ད། ང་གཉིས་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ནས་འོ་དེ་རེད། ད་འདི་ཡང་གཅིག་བློ་ལ་བབ་པོ་ཞེ་པོ་འདུག་བ། སྐྱེ་བ་སྔ་མ་ཨ་མ་ཞིག་ཉོས་པ་གཅིག་བྱས་མ་སོང་། སྐྱེ་བ་སྔ་ཕྱི་ལ་འབྲེལ་བ་ཞིག་སླེབས་ཡོང་དུས་སྐྱེ་བ་སྔ་ཕྱིའི་ཐོག་ལ་ཚོར་བ་ཞིག་ཕྲན་བུ་ཞིག་སླེབས་དེ་མེད་ན། གོ་རྟོགས་ཞིག་ཕྲན་བུ་ཞིག་མེད་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། བྱིས་པ་བཙས་མ་ཐག་པའི་རིག་པ་ཆོས་ཅན་ཞེས་རང་རྒྱུ་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས་དུ། རིག་པ་ལ་བརྟེན་ནས་རིག་པ་སྔ་མ་སྔོན་དུ་སོང་ཡག་གི་ཕྱོགས་རྒྱབ་ཏུ་ཡང་བསམ་བློ་བཏང་། ད་དེའི་ཕལ་ཆེར་ཅིག་ཡག་པོ་བསམ་བློ་བཏང་ཉེན་ཡིན་ན་སེམས་ཀྱི་རང་བཞིན་སོ་མ་དེ་ངོ་སྤྲོད་ཐུབ་པ་ཞིག་དགོས་ཀྱི་ཡོད་ས་རེད། སེམས་རང་གི་རང་བཞིན་སོ་མ་ད་གིན་ཡེ་ཅིག་འདས་མ་འོངས་ལ་འདུ་མ་ཤེས་པ་ཞིག་བྱས་རྗེས་རིག་པ་རྗེན་ལ་བྱུང་ནས་སེམས་ཀྱི་རང་བཞིན་སོ་མ་རྟོགས་པ་ཞིག་བྱ་ཆོག་རེད་པ། དེ་གང་འགྲོ་གི་ཡོད་ས་རེད། དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་དེ་ཡོད་སུ་འདུག་ག་གལ་སྲིད་བསམ་བློ་བཏང་པའི་ནས་ལས་སེམས་ཀྱི་ཐོག་ལ་ཅིག་ཕུལ་དེ་ཙམ་ལ་མེད་དེ་འཇོག་སུ་ཞིག་དེ་ཙམ་གྱི་ཤུགས་ཞེ་པོ་མེད་དེ་འཇོག་སུ་རེད། ད་འདི་བདེ་བ་འདོད་པ་གཅིག་གྱུར་ཆགས་དེ་གའི་སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་དེ་འདི་རྒྱུ་མཚན་དུ་བྱས་ནས་ལབ་ཡོང་དུས་ཞེ་པོ་ཞིག་འདུག་ག་ད་ལབ་རེད་ཟེར་རྒྱུ་ལ་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད། འོ་ད་དེའི་སྟེང་ནས་སྒྲུབ་ཀྱི་ཡོད་ད། ད་ལྟ་དེ་སྒྲུབ་སྟངས་དེ་རེད། ད་བདག་གཞན་མཉམ་སྟངས་འདི་བདག་གཞན་མཉམ་སྟངས་འདི་དང་བདག་གཞན་བརྗེ་སྟངས་འདི་ད་ནི་ང་ཚོ་བློ་སྦྱོང་གི་ཐོག་ལ་བཤད་པ་རེད། རང་གཅེས་འཛིན་གྱི་ཉེས་པ་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཕན་ཡོན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བ་དངོས། ཚུལ་དེ་ལ་བརྟེན་ནས་གཏོང་ལེན་གྱི་བྱ་བ་བྱས་ནས་གཏོང་ལེན་སྤེལ་བ་བྱས་ནས་ད་ནི་ང་ཚོ་བློ་སྦྱོང་གི་ཐོག་ལ་ས་བཅད་དེ་འདྲ་ཕྱིན་སོང་བ། ད་དེ་ག་འདྲ་འགྲོ་བསྡད་ཀྱི་ཡོད་རེད་ད། ད་འདི་ང་ཚོ་དངོས་གནས་བྱས་ན་འདི་གཅིག་ཨ་མཆོག་ལ་ཉན་དུས་ཡང་བཅུ་སྐོར་ཅིག་མིན་པ་བྱས་ཁྲིད་ཞུས་ཟེར་མིན་པ་བྱས་གཅིག་མང་རྒྱུད་ལ་སྐྱེ་གི་སྐྱེ་གི་ཉམས་མྱོང་ཐོག་ནས་གཅིག་འགྲོ་ཉེན་ཡིན་ན་གཅིག་ཡོད་ས་རེད། ཤུགས་ཐེབས་ཡ་ཡོད་ས་རེད། ད་ང་ཚོ་གང་ག་དེ་འདྲ་རེད། ཁོ་གལ་ཆེ་ས་དེ་གཅིག་ཨ་མཆོག་ལ་གོ་མྱོང་ཡོད་ཚད་ཡོད་ཚད་རེད་གཅིག་ག་ནས་བྱེད། གལ་ཆུང་ངུ་གཅིག་དུང་དུང་འགྲོ་ད་བྱེད་ཡ་རེད་ཅིག་ལ་ཡ་རེད་ཞེ་པོ་ཅིག་བྱེད་དགོས་རེད་ཞེ་པོ་ཅིག་ཁོ་ད་མེ་ཚེ་སྒོ་ཤོག་ལོག་ལོག་ཅིག་ཡིན་ས་རེད་ད། ཆོ་ཞེ་པོ་ཡོད་ས་མ་རེད། འོ་འདྲ་ཡིན་ས་རེད། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་ཞེས། ད་ལས་ཨང་དང་པོ་ལ་ཡང་ང་དང་ཕ་རོལ་པོ་དེ་གཞན་དེ་མཉམ་པ་རེད་བསམ་སྟེ་བསམ་བློ་དེ་གཏོང་ཤོག་བྱས་པ་རེད། ད་མཉམ་སྟངས་འདི་ལུང་པ་མཉམ་པ་རེད། རྒྱུ་དཔལ་འབྱོར་མཉམ་པ་རེད། ཁ་རིང་ངོ་གདོང་མཉམ་པ་རེད། གཟུགས་ཆེ་ཆུང་མཉམ་པ་རེད་དེ་ཟེར་གྱི་ཡོད་མ་རེད། ཁོ་རང་ཡང་གང་ལྟར་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་དེ་ཆགས་འདུག་ད་ག་ནང་བཞིན་ང་ཡང་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཆགས་འདུག་རེད། ང་ཚོ་མི་ག་འདྲས་ཅིག་ནས་ལས་དཔེ་གི་རྒྱལ་པོ་དབུ་ཁྲིད་ཡིན་ནས་ལས་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཆགས་འདུག་རེད། མང་ཚོགས་མི་གི་བར་ན་ལ་བློ་འདོད་ཉིད་ཀྱི་སྤྲང་པོ་ཐེབས་སྐྱོ་ཅིག་ཐབས་སྐྱོ་པོ་སྐྱོ་པོ་ཅིག་ཆགས་ཙམ་ནས་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཆགས་འདུག་རེད། དཔེར་ན་ང་རང་ཚོ་འདི་འཁྲིས་ལ་ཡོད་དུས་འཇོག་གི་ཅིག་འབུ་ཆུང་ཆུང་དེ་འདྲ་ད་དངོས་གནས་ཅིག་ཉམ་ཆུང་ནུས་མེད་ཐབས་སྐྱོ་པོ། དངོས་གནས་ཁོ་གཟུགས་པོ་སྤོ་ལོ་བྱེད་ནས་ནི་ཡོད་མ་རེད། རྣམ་དཔྱོད་ཀྱི་རྩལ་བྱེད་ནས་ནི་ཡོད་མ་རེད། ཁོ་ལ་ཅིག་ཤེས་རབ་ཀྱི་རྩལ་བྱེད་གྲ་མ་ན་བསམ་དོ་ཨ་འདི་འདྲ་ནི་ཡོད་མ་རེད། དཔེ་སྐབས་རེ་སྐབས་རེ་ང་ཚོ་འབུ་དེ་འདྲ་ཆུང་ཆུང་དེ་འདྲ་ཚུར་རྒྱུག་འདུག་དོ་ཨ་ནི་འདི་འཁྲིས་དེ་ཅིག་མཛུབ་གུ་ཅིག་འདུག་སེ་མྱང་བསྡད་པའི་ཁ་ཐུག་ལས་དུ་དོ་ཁོར་ཁོར་དེ་གུམ་བྱས་དེ་ག་ཞིག་འདུག་ག་ད་ནི་ང་ཚོ་འབུ་གཅིག་གིས་ད་ལྟ་ཁོ་ཤི་ཚུལ་ཞིག་དང་ཞིབ་བཏབ་ཀྱི་ཡོད་རེད་ད། ཁོ་ཤེས་བཞིན་དུ་ཤི་ཚུལ་བཏབ་ཡོད་ན་མེད་ན་དེ་མི་ཤེས་ཏེ། གང་ལྟར་ཁོ་རང་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཡིན་པ་དེ་ང་ཚོ་དེ་བསམ་བློ་ནང་སིང་གི་འདུག་ག་ཉེན་ཁ་འཕྲད་ཡག་གི་རྩིས་རྒྱག་འདུག་དོ་ཙུ་གུ་དེ་ག་ཞིག་འདུག་ག་ད་ང་ཚོ་ཅིག་ལྟོས་ད། འདིར་གསུང་ཆོས་སླེབས་དུས་འཇོག་གི་རྒན་གོག་འདྲ་ད། ཅིག་རྐང་ལག་ཐང་ཐང་མེད་དུས་འཇོག་འདྲ་ལ་ཡང་དེ་ཁུ་ནས་འདུག་ག་མར་བལྟས་དུས་དོ་ཨ་ནི་གཅིག་གི་བསམ་བློ་གཅིག་གུ་ཅོག་དེ་ཡག་འདུག་ག་གང་འདྲ་ཅི་འདྲ་བསམ་ས་རེད། ཟེར་འདི་གོམ་པ་རྒྱག་སྟངས་སྟབས་མི་བདེ་པོ་ཞེ་པོ་འདུག་ཕྱིན་བཞག་ན་ཡོང་ན། སྤོ་ལོ་ནི་སྐྱོ་པོ་ཞེ་པོ་ཅིག་རེད། ཁ་དམ་སྐྱོ་པོ་ཞེ་པོ་ཅིག་རེད། འབུ་དེ་ཚོ་ད་ལྟ་དངོས་གནས་དཔེ་སྐྱབས་མེད་མགོན་མེད་རེད་ཅེས་རེད་པ་ད། ཁ་གྲག་གྲག་ནི་ཤེས་ཀྱི་མ། ད་ང་ཚོ་མཛུབ་གུ་འདུག་བཙུགས་པ་དང་ད་ཁོ་བསད་ཤོག་བསམ་རེད། ཞེ་པོ་ཅིག་གི་ཐབས་སྐྱོ་པོ་རེད། གཟུགས་པོ་སྤོ་ལོ་བྱེད་ནི་ཡོད་མ་རེད། མགོ་བདེ་པོ་བྱས་བྱས་དཔེ་འདྲ་མ་ནི་བཤད་བྱས་ཅིག་སྲོག་ཐར་ཡག་སོ་དེ་འདྲ་ནི་ཡོད་མ་རེད། ཡང་རྒྱུ་ནོམ་པ་བཏང་བྱས་དཔེ་ཞེ་པོ་འདྲ་བྱས་དེ་འདྲ་ནི་ཡོད་མ་རེད། དངོས་གནས་དཔེ་སྐྱབས་མེད་མགོན་མེད་དཔེ་ཅིག་ད་འུ་ཐུག་ཉམས་ཆག་འུ་ཐུག་གི་ད་ཅིག་མི་ཚེ་སོ་ཅིག་སྐྱེལ་བསྡད་ཀྱི་ཡོད་རེད་པ། རེད་དེ། རང་ལ་གཅེས་པོ་འདུག་ག་རང་ལ་ཤ་ཚ་པོ་འདུག་ག་རང་དཀའ་ངལ་འཕྲད་བསྡད་པའི་ཁུ་ཐུག་སླེབས་དུས་ད་ཁོས་ཅིག་ཤི་ཚུལ་ཅིག་ལས་མེད་ན་སྟབས་གཞན་ང་ཞིག་འདུག་ག་ང་ཚོས་འབུ་བཀག་ཅིག་འདུག་ཟེར་ཡ་ཅིག་ཨ་རྒྱུའི་སྐྱོབ་བྱས་ཁོ་ཡང་རྟ་རྒྱ་ལོ་བྱས་བཞག་ཤོད་དུས་ཁོ་ཤི་བ་ཡོད་མདོག་མདོག་བྱས་འདུག་སྡོད་ཁ་ཞིག་འདུག་ག་ད་དུང་ཏོག་ཙམ་བལྟས་དུས་ད་ཡང་ཁོ་ཚུར་ཁ་ལ་ཅིག་ཡང་འགྲོ་ཁ་ཞིག་འདུག་ག་འདི་ག་རེ་རྟགས་བསྟན་གྱི་ཡོད་ཟེར་ལབ་དུས་བསམ་བློའི་ནང་ལ་ཡང་རང་ལ་གཅེས་པར་འཛིན་པའི་གཅེས་འཛིན། རང་སྡུག་བསྔལ་མི་འདོད་པ་འདི་བརྒྱ་ཆ་100་ཐམ་པ་ཡོད་རེད། དེ་སོགས་ད་འདི་གང་ག་ཅིག་ང་ཚོ་འབུ་ཆུང་ཆུང་ཅིག་ནས་ཅིག་དཔེ་ཡི་གེ་ཅིག་ལུང་པའི་ནང་གི་དབུ་ཁྲིད་དེ་ཅིག་འཛམ་བུ་གླིང་གི་དབུ་ཁྲིད་ཡིན་པ་ཆ་བཞག་ན་ལས་ད་བསམ་ཚུལ་དེ་རང་རེད། ལྷའི་དབང་པོ་བརྒྱ་བྱིན་ཡིན་པ་ཆ་བཞག་ན་ལས་བསམ་ཚུལ་དེ་རང་རེད། སྐྱིད་པོ་ཅིག་བྱུང་རོགས་བྱས་ན་སྡུག་པོ་ཅིག་མ་བྱུང་རོགས་བྱས་ན་འདི་གང་ག་ལ་གཅིག་གྱུར་རེད། མཉམ་དུ་ཡོད་རེད་གསུངས་པ་རེད། ད་གཅིག་པ་གཅིག་རྐྱང་རེད། ད་ལས་སྔོན་ལ་ཡང་འོ་དེ་བསམ་བློ་མང་ཙམ་གཏོང་ཤོག་གསུངས་པ་རེད། དེ་བསམ་བློ་མང་ང་ཚོས་དེ་དོ་སྣང་བྱེད་དགོས་རེད་ད། ང་ཚོ་རྩེ་སྐོར་དེ་འདྲ་ལ་འགྲོ་སྡོད་པའི་ཁུ་ཐུག་ལ་སོ་སོའི་མདུན་ལ་ཡང་སྐར་མ་ཐང་ཐང་མེད་འགྲོ་གི་འདུག་གས། གཅིག་ཁ་མིག་ཀྱོག་ཀྱོག་འདྲ་འགྲོ་གི་འདུག་གས། གཅིག་གྲིབ་ཕོག་ཏུ་མགྱོགས་སུ་འགྲོ་གི་འདུག་གས། ད་དེ་ལ་དོ་སྣང་བྱེད་བསམ་བློ་གཏང་དགོས་རེད། ལས་འབྲས་རེད། དེ་འདྲ་ག་ས་ག་ནས་གཅིག་གིས་བསམ་བློ་བཏང་དེ་གལ་ཆེན་པོ་རེད། དོ་སྣང་བྱེད། བསམ་བློ་ཞིབ་པོ་བཏང་། དེ་བསམ་བློ་བཏང་ན་ཅིག་གུ་ཅོག་ཐེག་གི་ཡོད་རེད་པ། ང་ཚོ་ནམ་རྒྱུན་གཅིག་དཔེ་ཆ་སྐྱོར་སྡོད་པའི་ཁུ་ཐུག་དེ་སེམས་ཅན་ཐམས་ཅད་གཅིག་སུ་ལ་ཡོང་དུས་ཏོག་ཏོག་མིག་ཆུ་བཏང་བྱས་ཐལ་མོ་བྱས་བྱས་སྐྱོར་ཁ་བྱས་བྱས། དེ་འདྲ་ཐུག་ཡིན་པའི་ཁུ་ཐུག་ལ་དུས་ཏོག་བི་རྒྱ་ཡིབ་བྱས་འགྲོ་གི་འདུག་ཡག་སུ་ལ་གཅིག་ཡོད་རེད་པ། དངོས་གནས་བྱས་ན་ད་དེའི་ཁུ་ཐུག་དེ་ལ་དུས་ཏོག་གོ་སྐབས་ཞེ་པོ་ཅིག་རག་རེད་པ། བྱང་ཆུབ་ཀྱི་སེམས་བསམ་བློ་གཏོང་སའི་གོ་སྐབས་ཞེ་པོ་ཅིག་རག་རེད། ཅིག་བསམ་བློ་གཏོང་དང་། ཅིག་སླེབས་རྒྱུ་དང་ལས་འབྲས་རེད། ཅིག་ག་ས་ག་ལ་ཡ་བསམ་བློ་ཞིག་འཁོར་རྒྱུ་ཡོད་རེད་པ། ད་མ་བཏང་ན་གནས་ཚུལ་ཁག་ཁག་རེད། ད་ན་ག་ནས་བཏང་ནས་ལས་ཡིན་གཅིག་མིན་གཅིག་གི་དཔེ་ཀློག་ཅིག་སྡོད་དགོས་མ་རེད། ཅིག་རླུང་ཁང་ནང་དུ་བསྡད་བྱས་བསམ་བློ་བཏང་ནས་ལས་བཏང་འདུག་ག་ག་འདྲས་བཏང་ན་ཡོད་རེད། འོ་ད་དེ་ཅིག་ཨ་ལས་སྔོན་ལ་ཡང་བདག་དང་གཞན་མཉམ་སྟངས་དེ་བསམ་བཏང་དགོས་ཀྱི་རེད། མི་ག་འདྲས་ཅིག་དང་ག་འདྲས་ཅིག་ནས་ལས་ཁོ་སྡུག་པོ་བྱུང་རོགས་བྱས་ན་བསམ་བསམ་གི་མི་སུ་གཅིག་ཡོད་མ་རེད། ད་སྡུག་པོ་གཅིག་ཡོད་མ་རེད། གང་ག་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་རྐྱང་རྐྱང་རེད། ད་སྐྱིད་པོའི་ཚད་གཞི་དེ་དང་སྐྱིད་པོ་སྒྲུབ་སྟངས་དེ་མི་འདྲ་རེད་བ། ཁ་ཤས་ཅིག་གིས་ཚོང་རྒྱབ་བྱས་སྐྱིད་པོ་སྒྲུབ་ཀྱི་ཡོད་རེད། ཁ་ཤས་ཅིག་གིས་ལྷ་སར་ཕྱིན་བྱས་སྐྱིད་པོ་སྒྲུབ་ཀྱི་ཡོད་རེད། ཁ་ཤས་ཅིག་གིས་ཆོས་བྱས་བྱས་སྐྱིད་པོ་སྒྲུབ་ཀྱི་ཡོད་རེད། ཁ་ཤས་ཅིག་གིས་ནི་སྐྱིད་པོའི་ཆེད་དུ་རེད་ཅེས་དམག་རྒྱག་ག་འགྲོ་གི་ཡོད་རེད། ད་དེ་འདྲ་གོ་ལོག་དེ་ཟེར་བ། འོ་ད་ཨ་ལས་སྔོན་ལ་ཡང་བདག་གཞན་མཉམ་བརྗེ་དེ་བསམ་བློ་བཏང་ཤོག་གསུངས་པ་རེད། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་བྱས། ད་ག་རེ་མཉམ་པ་རེད་ཟེར་གྱི་འདུག་ན། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ད་བདེ་བ་འདོད་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་གཅིག་གྱུར། གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བདེ་བ་འདོད་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་བདེ་བ་འདོད་པ་གཅིག་གྱུར་དེ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་སོང་ད་ང་ཚོ་གང་ག་བསྲུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་དགོངས་པ་ཞིབ་བཞེས་ཨ། ང་ཚོ་དགོངས་པ་བཞེས་ཀྱི་བཞེས་ཀྱི་གསན་ཤོག་ཨ། ད་བྱང་ཆུབ་ཀྱི་སེམས་ང་ཚོ་རྒྱུད་ལ་སྐྱེ་གི་ཡོད་མ་རེད། སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་ཡག་ཆེད་དུ་འབད་རྩོལ་ད་ང་རང་ངོས་ནས་ཆ་མཚོན་ནས་ཅང་བྱུང་གི་མ། ཡིན་ནའི་དེའི་སྐོར་གྱི་སྐད་ཆ་བཤད་དུས་སེམས་སྐྱིད་པོ་ཞེ་པོ་འདུག་བ། ལྟོས་ཀའི་ཡང་སྲིད་ཟེར་ཆགས་འགྲོ་ཉེན་ཟེར། དེ་ཞེ་པོ་ཅིག་རེད་ཤག་བྱང་ཆུབ་ཀྱི་སེམས་ཟེར། སྐད་ཆ་གཞན་དག་བཤད་པ་ལས་བྱང་ཆུབ་སེམས་སྐོར་བཤད་དུས་ད་སྐྱིད་པོ་ཞེ་པོ་འདུག་བ། དེ་སེམས་མེད་པ་སྐྱིད་པོ་ཅིག་བཤད་ཡོད་ཨ་བསམ་ས་རེད། ད་དེ་བཤད་དགོས་ཀྱི་བསམ་ས་རེད། བཤད་ཅེས་བཤད་ན་དངོས་གནས་དེ་གང་ལ་བཤད་དགོས་ཡོད་ས་རེད། དཔེར་ན་ང་ཚོ་དགོངས་པ་ང་ཚོ་ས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 ོ་ལ་ཤ་ཚ་ཞེ་པོ་ཅིག་ཡོད་རེད། ཤ་ཚ་དངོས་གནས་རྣམ་དག་རེད། ཤ་ཚ་བྱས་ཆོག་གི་རེད། ཁྱེད་རང་སོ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 ་ལ་ཤ་ཚ་བྱས། སོ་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 ལ་གཅེས་ཤིང་བྱས་ཏེ་ལུགས་དང་མཐུན་པ་རེད། འགྲིག་པ་རེད། ཚད་མཐུན་པ་རེད། འགྲིག་པ་རེད། དེ་སུ་གཅིག་གིས་ནོར་དོར་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ཤ་ཚ་བྱེད་དགོས་ཡག་རྒྱུ་མཚན་དེ་ང་ཚོས་བསམ་བློ་བཏང་དུས་དང་ང་རང་ང་རང་ལ་བཀའ་དྲིན་ཆེ་དྲགས་བྱས་ང་རང་ཤ་ཚ་བྱེད་ཀྱི་མི་འདུག་ག་ང་རས་ང་རང་བཀའ་དྲིན་ཟེར་གྱི་འདུག་གས། དཔེར་ཅིག་ཆ་མཚོན་ན་ང་གཉེན་དྲུང་ལ་གས་བཀའ་དྲིན་ཟེར་གྱི་ཆེ་འདུག་གས། འདུག་ཁྲི་ཁ་ཆེ་མིན་ན་ལན་རྒྱབ་ནི་རྒྱབ་ཡག་ཟེར་གྱི་མི་འདུག་ག་བཀའ་དྲིན་ཟེར་གྱི་ཆེ་མི་འདུག་ག་ཀྱེ་ངའི་པཱ་ལགས་ངའི་ཨ་མ་ལགས་ང་ལ་བཀའ་དྲིན་ཆེ་འདུག་གས་ཟེར་དེ་ཆེ་འདུག་ག་ངའི་དགེ་རྒན་དེ་གས་ཀ་ཁ་བསླབ་མཁན་རེད། རྒྱ་ཡིག་བསླབ་མཁན་རེད། བོད་ཡིག་བསླབ་མཁན་རེད། ཨང་རྩིས་བསླབ་མཁན་རེད། དཔེ་ཆ་བསླབ་མཁན་རེད། དེ་གས་བཀའ་དྲིན་འདུག་གས་ཟེར་དེ་འདུག་ག་བཀའ་དྲིན་ཆེ་ཐག་ཆོད། རི་ལས་ཆེ་ཙམ་ཞིག་འདུག་ག་ང་རང་ང་ལ་བཀའ་དྲིན་ག་གེ་ཞུ་ཡ་མི་འདུག་ག་ག་གེ་ཞུ་ཡ་མི་འདུག་ག་ང་ང་ལ་བཀའ་དྲིན་ཆེ་དྲགས་པ་རྒྱུ་མཚན་ཅིག་བྱས་རྗེས། ཕན་ཐོགས་པ་རྒྱུ་མཚན་ཅིག་བྱས་རྗེས། ང་རང་ང་རང་ལ་ཕན་ཤུགས་ཅིག་ཐོགས་རྗེས། དེའི་རྒྱུ་མཚན་གྱིས་ང་ང་རྩ་ཆེན་པོ་བརྩི་གི་ཡོད་མ་རེད། དེ་མ་རེད། རྩ་ཆེན་པོ་བརྩི་སྟངས་དེ་མ་རེད། ད་ང་རང་ང་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་ཅིག་དང་། ང་ཚོ་ནམ་རྒྱུན་ཆུ་ཚོད་20་ཞོགས་པ་ཡང་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ། དགོང་དག་མར་མ་ཉལ་ནས་ཐ་ན་གཉིད་ལམ་གྱི་ནང་ལ་ཅིག་སོ་སོ་ཡག་པོ་ཡོང་ཡག་གི་བསམ་བློ་བཏང་ཡག་སོ་སོ་སྡུག་བསྔལ་མ་འཕྲད་དཀའ་ངལ་མ་འཕྲད་བསམ་བློ་གཏོང་ཡག་འདི་ཡོངས་རྫོགས་ལོག་གང་ག་ག་རེ་ཆགས་འདུག་ཟེར་ལབ་ཡོང་དུས། རྒྱུ་མཚན་མཐར་གཏུགས་ནས་དེད་སོང་ན། ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདི་རེད་མ་གཏོགས་གཞན་དག་རྒྱུ་མཚན་ཞུ་ཡག་མི་འདུག་ག་ང་སྡུག་པོ་དགོས་འདོད་ཡོད་མ་རེད། སྐྱིད་པོ་དགོས་འདོད་ཡོད་རེད། རྒྱུ་མཚན་དེ་རེད། གཞན་དག་རྒྱུ་མཚན་ག་གེ་ཞུ་ཡག་ཡོད་མ་རེད། རྒྱུ་མཚན་འདི་ང་ཚོས་མི་གཞན་དག་ཅིག་ག་འདྲ་ཕར་བསམ་བློ་གཏོང་ད། དེ་འདྲ་ཡིན་ན་ཕར་ཕྱོགས་ཀྱི་མི་དེ་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཆགས་བསྡད་ཡོད་རེད། དེ་གཅིག་པ་རེད་འདུག་ག་ཁྱེད་རང་གི་བསམ་བློ་ནང་ལ་ང་རང་རྩ་ཆེན་པོ་ཞེ་པོ་བརྩིས། ང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པའི་རྒྱུ་མཚན་དུ་བཤད་བྱས། ང་རང་རྩ་ཆེན་པོ་བརྩི་གི་ཡོད་རེད། ང་རང་ཡག་པོ་ཡོང་ཡག་ཆེད་དུ་འབད་རྩོལ་བྱེད་ཀྱི་ཡོད་རེད། ང་ལ་དཀའ་ངལ་རེད། ནད་ན་ཚ་རེད། ཅིག་འདུག་ཨ་ཙེ་ཆག་སྒོ་རེད། འདྲ་མ་འདྲ་མ་ཕོག་ཡག་ཆེད་དུ་ངས་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད་རེད། དེ་ཁྱེད་རང་གི་བསམ་བློ་ནང་ལ་ཡང་ང་རའི་ཐོབ་ཐང་ཟེར་ནས་མི་འདུག་ང་རའི་བྱེད་འོས་པ་ཟེར་ནས་མི་འདུག་ང་རང་མི་གཅིག་ཡིན་པའི་རྒྱུ་མཚན་དུ་བཤད་བྱས་ངས་བྱེད་ཀྱི་ཡོད་བསམ་བསམ་བསམ་ཚུལ་དེ་རེད་བ། དེ་བྱེད་ཤག་ཤག་ཅིག་ད་བྱེད་འོས་པ་ཡིན། ང་རང་གི་བྱེད་འོས་པའི་ལས་ཀ་ཅིག་བྱས་པ་ཡིན་བསམ་བསམ་ཚུལ་དེ་འདུག་ག་དེ་ཡིན་ན་ཕར་ཕྱོགས་ཀྱི་བསམ་བློ་ནང་ལ་ད་ག་རང་ད། དཔེར་ན་ཁོ་རང་གི་བསམ་བློ་ནང་ལ་ཡང་ཁོ་རང་ལ་གཅེས་བྱས། ཁོ་རང་གལ་ཆེ་ཤོས་བརྩིས། ཁོ་རང་གཅེས། ཁོ་རང་ཡག་པོ་ཡོང་ཡག་ཁོ་རང་ལ་སྡུག་པོ་མ་སྤྲད་ཡག་ཁོ་རང་ལ་ཆག་སྒོ་མ་སྤྲད་ཡག་དེ་འདྲའི་གི་ཆེད་དུ་ཁ་ལག་པ་སྤྱོད་པ་གང་ག་ལོག་ཐམས་ཅད་ལོག་གང་ག་དེའི་ཆེད་དུ་འབད་རྩོལ་བྱས་པ་དེ་འགྲིག་པ་རེད་བ། 100%་འགྲིག་པ་རེད་བ། ག་རེ་ཟེར་ན། ངས་ཚུར་བྱས་ཡིན་པའི་ཁ་ཐུག་ལ་ངས་འགྲིག་འདུག་བསམ་བསམ་བཏང་གི་འདུག་ག་ང་རའི་བྱེད་འདོད་ཡོད་པའི་ལས་ཀ་ང་རང་ལ་ཐོབ་ཐང་ཡོད་དུ་འཇོག་གི་ལས་ཀ་གཅིག་ང་རང་འགྲོ་བ་ཅིག་ཡིན་པའི་ཆ་ནས། ང་རང་སྐྱིད་པོ་ཡོང་ཡག་བསམ་བློ་བཏང་ཆོག་གི་རེད། སྡུག་པོ་མ་ཡོང་བའི་བསམ་བློ་བཏང་ཆོག་གི་རེད། ཨ་ནི་དེ་འདྲ་ཡིན་ན་ཁོ་བོ་ད་ག་རེད་བ་ད། དེ་གཉིས་གཅིག་པ་ཆགས་སོང་བ། ད་ཁོ་ལས་ང་ཚོ་བསམ་བློ་གཏོང་ད། ཁོ་རང་གིས་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་སྡུག་པོ་མ་ཡོང་ཡག་ལས་ཀ་ཞེ་པོ་བསམ་བཏང་གི་འདུག་ཐབས་ཤེས་རྣམ་པ་གང་འདྲ་ད་ཆུ་ཚོད་24་ཆ་ཚང་ག་བསམ་བཏང་གི་འདུག་དཀའ་ལས་རྒྱག་དེའི་ཆེད་དུ་རྒྱག་གི་འདུག་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་དེ་ཡང་ང་ཚོས་ཁོ་རང་ལ་དྲི་བ་ཞིག་བསྐུར་བྱས། ཁྱེད་རང་གིས་དེ་འདྲ་ཞེ་པོ་ཅིག་བྱེད་ཀྱི་འདུག་ག་དེ་བྱེད་དགོས་ཡག་གི་རྒྱུ་མཚན་དེ་ཁྱེད་རང་ཁྱེད་རང་ལ་རྩ་ཆེན་པོ་རེད་པས་དྲིས་པ་ཡིན་ན། ལན་རྒྱག་ཡོད་མ་རེད། ཕལ་ཆེར་ཁོ་རང་གི་ཚུར་ལན་རྒྱག་འདོད་དོ། ང་ང་ལ་རྩ་ཆེན་པོ་མ་རེད་ཟེར་ལན་རྒྱག་གི་རེད། ད་ཡང་ན་དེ་འདྲའི་བྱེད་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རང་ལ་ཕར་ཞིག་དྲིས་མཁན་ཡིན་ན། ང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད་བ་ཟེར་འདི་ཟེར་གི་རེད་པ། ང་རའི་རང་བཞིན་ཁོ་རང་ད་ག་རེད་པ། འོ་ད་དེ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ང་ཚོ་བོད་པ་ཚོ་ཡིན་ནའི་ལས་དེ་འདྲས་རེད། མགོ་ནག་ཡིན་ནའི་དེ་འདྲས་རེད། མགོ་སེར་ཡིན་ནའི་དེ་འདྲས་རེད། གང་ག་ད་ག་རེད། དུད་འགྲོ་སྲོག་ཆགས་ཡིན་ནའི་ལས་ད་ག་རང་རེད། དེ་གཅིག་གྱུར་རེད། ད་འདི་གཅིག་གྱུར་ཡིན་པའི་སྟེང་ལ་ང་ཚོས་བསམ་བློ་གཏོང་ད། གཅིག་གྱུར་ཡིན་པའི་སྟེང་ལ་ཡང་དེ་གཉིས་གཉིས་གཅིག་གྱུར་ཆགས་སོང་ང་། བསམ་བློ་དེ་འདྲས་བཏང་ན་འགྲིག་གི་ཡོད་པ། འགྲིག་ཆོག་གི་ཡོད་པ། འོས་བབ་ཡོད་པ། ཁོ་རང་ཐོབ་ཐང་ཡིན་པ། དེ་གཅིག་གྱུར་ཆགས་སོང་ང་། ད་གཅིག་གྱུར་གྱི་དེ་སྒང་ལ་ཡང་ཁྱད་པར་དེ་ག་རེ་འདུག་ཟེར་ལབ་ཡོང་དུས་འདུག་ང་ཟེར་དུས་གཅིག་ལས་མི་འདུག་ག་ཞེ་དྲག་གི་ཉུང་གི་འདུག་ག་གྲངས་ཀ་གཅིག་ལས་མི་འདུག་ག་དཔེར་ན་དུས་ཚོད་ཀྱི་ཆ་ནས་བསམ་བློ་བཏང་སོང་ནས། དཔེར་ན་ང་འདྲ་པོ་ཅིག་ལ་བསམ་བློ་བཏང་སོང་ན། ལོ་46་ད་47་ལ་ཕར་ཁ་རྒྱབ་འགྲོ་གི་ཡོད་རེད། ཞེ་དྲག་ཞེ་དྲག་སྡོད་ཡ་ཡོད་ཀྱི་མ་རེད་པ། ད་ཧ་མཐོ་ནས་བརྒྱའི་ནང་ལ་ཡིན་གྱི་རེད་པ། 60་རེ་གྲངས། 70་དོན་དག་དེ་འདྲ་ཅིག་ནང་ལ་ཡིན་གྱི་རེད་པ། དཔེ་ཡོད་ཁྲི་འབུམ་འབུམ་དེ་འདྲ་ནི་སྡོད་མཁན་མ་རེད། ད་ངས་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་སོང་ན་ཞེ་དྲག་ཞེ་དྲག་སྡོད་ཡ་མི་འདུག་ག་ཞེ་དྲག་ཞེ་དྲག་མི་འདུག་ག་དུས་ཚོད་ཀྱི་ཆ་ནས་བསམ་བློ་བཏང་སོང་ན་ང་ཉུང་གི་འདུག་ག་ང་ཐུང་གི་འདུག་ག་གྲངས་ཀའི་ཆ་ནས་བསམ་བློ་བཏང་སོང་ན་ང་ཟེར་དུས་མི་གཅིག་ལས་མི་འདུག་ག་ང་བློ་བཟང་ཐར་པ་ང་སྙན་གྲགས་ཟེར་དུས་མི་གཅིག་ལས་མི་འདུག་ག་ད་གཞན་ཡིན་ཞེས་ཁྱེད་རང་རྣམ་པ་ལབ་དུས་འདུག་མི་མང་པོ་ཞེ་པོ་ཆགས་སོང་ང་། དུས་ཚོད་ཀྱི་ཆ་ནས་བསམ་བློ་བཏང་སོང་ནས། ངའི་གཞུག་གུ་མི་མང་པོ་བསྡད་ཀྱི་རེད་བ། ངའི་གཞུག་གུ་སེམས་ཅན་མང་པོ་བསྡད་ཀྱི་རེད་བ། དེ་བྱས་དུས་གཅིག་པ་གཅིག་རྐྱང་ཡིན་པའི་རྒྱུ་མཚན་དེའི་འོག་ནས། ཨ་ནི་མང་པོ་གཅིག་གི་དོན་དག་ལ་ཡང་ཉུང་ཉུང་དེ་བློས་བཏང་། མང་པོ་གཅིག་གི་བདེ་སྐྱིད་ཀྱི་དོན་དག་ལ་ཡང་ཉུང་ཉུང་གཅིག་གི་བདེ་སྐྱིད་དེ་བློས་བཏང་བྱས་གཅིག་འགྲོ་གི་བསྡད་ན་དེ་འགྲིག་པ་རེད་བ། དེ་ང་ཚོ་འཛམ་བུ་གླིང་སྤྱིའི་འགྲོ་སྟངས་ལ་བསམ་བློ་བཏང་པ་ཡིན་ན་ལས་མི་གང་ག་ཐེ་བོ་སྐྱེ་ཡག་གི་ལས་ཀ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་ལྐུགས་པ་རེད་རྩ་བ་ཉིད་ནས་ཟེར་གྱི་མ་རེད། དཔེར་ན་ང་ཚོ་འདི་ལག་པ་དེ་ལ་ལ་ཡ་མཛུབ་གུ་ལྔ་འདུག་ག་མཛུབ་གུ་འདི་ཨིག་ཆུ་མེད་སོ་ཅིག་ང་ཚོས་ཅིག་རྨ་ཅིག་བཟོས་བྱས་ཅིག་སྐྱོན་རེ་ཅིག་ཤོར་བྱས་འབག་དགོས་ཡག་གནས་ཚུལ་གང་སླེབས་པ་ཡིན་ན། ཨིག་ཆུ་མ་དེ་སྐྱབས་ཡག་གི་ཆེད་དུ་མཛུབ་གུ་འདི་ག་ལྔ་ལྔ་འབག་གི་དེ་འདི་ལྐུགས་པའི་ལས་ཀ་རེད། མཛུབ་གུ་གཅིག་གི་ཆེད་དུ་མཛུབ་གུ་10་བློས་བཏང་མཛུབ་གུ་ལྔ་བློས་བཏང་གི་དེ་ནི་ལྐུགས་པ་རེད། ཚོང་དུ་མ་སོང་ནས་རྐུབ་རྡིབ་ཡག་ལས་ཀ་བྱས་པ་རེད་བ། ད་མཛུབ་གུ་གཞན་དག་བཞི་པོ་དེ་གས་ད་གཞན་དག་དེ་གས་སྐྱབས་ཡག་གི་ཆེད་དུ་ཨིག་ཆུ་མ་བློས་བཏང་མིན་འདི་རེད་རེད། མི་མང་པོ་གཅིག་གི་ཁེ་ཕན་གྱི་དོན་དག་ལ་ཡ། འདྲ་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 ཡིན་པའི་སྟེང་ནས་མི་མང་པོ་གཅིག་ཁེ་ཕན་གྱི་དོན་དག་ལ་ཡ། མི་གཅིག་གི་ཁེ་ཕན་བློས་བཏང་བྱས་བསམ་ད་ད་ཁེ་ཕན་བློས་བཏང་བ་ད་ཁེ་མ་རེད་བ། ཁོ་གལ་ཆག་བརྩིས་ནས། ཨ་ནི་གཅིག་ཕར་ཕྱོགས་ཀྱི་དོན་དག་ལ་བསམ་བློ་བཏང་ཕར་ཕྱོགས་ཀྱི་དོན་དག་ལ་བྱང་ཆུབ་ཀྱི་སེམས་བསྐྱེད་བྱས་ཅིག་དགོངས་པ་ཕྱིན་པ་ཡིན་ན། ད་འདི་འགྲིག་སོང་ཨ། དེ་སོང་ད་ང་ཚོ་བདག་གཞན་མཉམ་བརྗེ་ཟེར་ལབ་དུས་ད་སོ་སོ་དེ་གལ་ཆུང་ང་བརྩིས། ཕར་ཕྱོགས་དེ་གལ་ཆེ་བརྩི་དགོས་རེད་ད་ཟེར་ཏེ། རྒྱུ་མཚན་འདུག་ག་རྒྱུ་མཚན་འདུག་ག་དཔེར་ན་ང་ཚོ་སྤྱི་ཚོགས་སྒང་ལ་བསམ་བློ་བཏང་པ་ཡིན་ན་ལས། མི་མང་པོ་ཅིག་ལ་གྱོང་རག་ཡག་གི་གནས་ཚུལ་སྒང་ལ་བསམ་བློ་བཏང་དུས་ད་དེའི་གྱོང་དེ། མི་མང་པོ་ཅིག་ལ་ཡ་མ་རག་ཡག་གི་ཐབས་ཤེས་ལ་ཡ། མི་གཅིག་ཙམ་ཅིག་འཁྱེར་ཕྱིན་པ་ཡིན་ན། འགྲིག་ཤག་ཟེར་གྱི་རེད་བ། ལས་ཀ་ཞིག་དང་འགྲིག་ཤག་བྱས་ནས། ད་མི་མང་པོ་ཅིག་ལ་ཡང་། གྱོང་རག་ཡག་གི་ཉེན་ཁ་མེད་པ་བྱས་མི་གཅིག་ལ་གྱོང་རག་ཡག་གི་ཉེན་ཁ་ཡོད་ན། དེ་འདྲའི་གྱོང་དེ་མི་གཅིག་གིས་མ་འཁྱེར་བ་བྱས། མི་མང་པོ་ཅིག་སྒང་ལ་མར་གཡོག་བཞག་པ་ཡིན་ན། དེ་ནོར་རེད་བ། དེ་སོང་ད་ང་ཚོས་གཅིག་སོ་སོ་སོ་དེ་གཅིག་ལས་མི་འདུག་ག་གལ་ཆུང་ཆུང་རེ་ཆགས་སོང་ང་། ད་གཞན་ཡིན་ཟེར་ལབ་དུས་ད་དེ་ནང་ལ་མི་འདུག་ཁྱི་འདུག་རྟ་འདུག་གཡག་འདུག་བོད་རིགས་འདུག་ཕྱི་རྒྱལ་དུ་འདུག་འདྲ་མི་འདྲ་18་འདུག་ག་རྒྱ་ཆེན་པོ་ཞིག་ཆགས་སོང་ང་། གཞན་ཟེར་དུས་གྲངས་ཀ་མང་པོ་ཆགས། རྒྱ་ཆེན་པོ་ཆགས། གལ་ཆེན་པོ་ཆགས། དེ་ཚོད་དུ་ད་ཁོ་ཚོའི་དོན་དག་བསམ་བཏང་དགོས་ཆགས་སོང་ང་། གཞན་གྱི་དོན་དག་བསམ་བཏང་དགོས་ཆགས་པ་རེད་གསུངས། ད་འདི་རྒྱུ་མཚན་ཞེ་པོ་ཅིག་རེད། ཧ་ལས་པའི་རྒྱུ་མཚན་ཆེན་པོ་རེད། དེ་སོང་ཙང་། དང་པོ་ཉིད་དུ་བདག་རྦད་དེ་སྒོམ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་ད། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཐམས་ཅད་ང་རང་ལ་རྩ་ཆེན་པོ་བརྩིས་པ་ནང་བཞིན་ང་རང་གི་བདེ་སྡུག་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། སྤང་བླང་གི་གནས་ཚུལ་ཚུལ་བཞིན་དུ་སྒྲུབ་པ་ནང་བཞིན་ནས། གཞན་དག་དེ་གའི་འོ་ཐུག་བྱས་ནས་རྩ་ཆེན་པོ་བརྩིས་ཤོག་ཨ་ཞེས་ནས། འདི་རེད་བ། ང་ཚོ་སྐབས་རེ་སྐབས་རེ་ནོར་ནས། དོག་ཅིག་ན་ཚ་སོགས་དང་དཀའ་ངལ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡང་། ཅིག་ཅིག་གིས་གནོད་བཞག་དམག་དམག་གིས་གནོད་བཞག་ཟེར་ལབ་དུས་ད་ཞེ་པོ་ཅིག་ནོར་བསྡད་ཀྱི་འདུག་བ་ད། དེ་ལ་གཏོར་མ་འཕེན་དུས་ཡག་སོང་ན་དེ་གཅིག་འདུག་དེ་གཅིག་གཏོར་རྒྱག་རྒྱབ་དུས་ཡག་སོང་འདྲ་མ་ན་གང་བྱེད་དུས་ཡག་སོང་རེད། ཡོང་གི་ཡོད་རེད་བ། དངོས་གནས་བྱས་ན་བསམ་བློ་ཡག་པོ་ཞིག་གཏོང་ཞིག་ད། འཇིག་རྟེན་ལས་འདས་པའི་ལྷ་ཡག་པོ་གཅིག་དང་སྲུང་མ་ཡག་པོ་གཅིག་ཡིན་པ་ཡིན་ན་ནི། མིར་གནོད་སྐྱེལ་གྱི་མ་རེད། ཁོ་རང་འཇིག་རྟེན་ལས་འདས་ཚར་བ་རེད། ཉོན་མོངས་ག་ལ་གང་འཚམ་གྱི་ཤུལ་མེད་བཟོས་ཚར་རེད། རང་གཅེས་པར་འཛིན་པའི་གཅེས་འཛིན་ག་ལ་གང་འཚམ་གྱི་བཟོ་ལྟ་བཟོས་ཚར་རེད། མིར་གནོད་སྐྱེལ་གྱི་མ་རེད། ད་མི་ལ་གཅིག་གཅིག་ལ་གནོད་བཞག་དམག་དམག་ལ་གནོད་བཞག་ཟེར་དུས་བྱབ་ཆུང་གི་འདི་ག་རེད་བ། ལྷ་ཡིན་ནའི་འགྲིག་གི་འདུག་ཀླུ་ཡིན་ནའི་འགྲིག་གི་འདུག་དེ་བྱབ་ཆུང་གི་འདི་ག་རེད། ད་ང་ཚོས་ཕི་ནས་ཚུར་གནོད་པ་སྐྱེལ་ནས་ང་ཚོས་ཕར་གཅིག་གནོད་པའི་བསམ་བློ་བཏང་། ཨ་ལོ་འདྲེ་འདྲ་མ་རེ་བཏང་ཅིག་བྱས་འདུག་ད་བྱབ་ཆུང་གི་ལས་ཀ་ཆགས་འགྲོ་གི་འདུག་བ། དེ་ལས་ཀྱང་འདི་ནང་བཞིན་ནས་སྙིང་རྗེ་ཞིག་སྒོམ་བཞག་ན། ཁོ་རང་ཉོན་མོངས་ཀྱི་གཞན་དབང་ཅན་རེད། སྙིང་རྗེ་ད་ལྷ་ཁོ་རེ། ང་འདི་ཙུག་གུ་བསྡད་ཤོག་སོང་ནས་གནོད་པ་རེ་ཞིག་སྐྱེལ། ཁོ་ར་ཁོ་རེ་གཅིག་སྙིང་རྗེ་ད་ཉོབ་ཆ་ཟེར་འདྲ་ལངས་དུ་ཡོད་རེད། སྡུག་ཕོག་ཏུ་ཡོད་རེད་ད། ཁོ་ར་ཁོ་རེ་ལས་ངན་པ་བསགས་ཀྱི་ཡོད་རེད་སྙིང་རྗེ། ད་ཁོ་རེ་མི་ལ་གནོད་སྐྱེལ་མི་ལ་བྱ་དགའ་ཅི་འདྲ་རེ་བཟོས་བརྡབ་གསིག་རེ་འདྲ་མ་ལ་བཟོས་ཡོད་འདོད་དོ། ཁོ་ར་ཁོ་རེ་ལས་ངན་པ་བསགས་ཀྱི་ཡོད་རེད་བསམ་བསམ་བཏང་། དེ་ལ་སྙིང་རྗེ་བསམ་བསམ། བསམ་བཏང་བཞག་ན་ཨ་ནི་རང་ཤི་ལ་འགྲོ་གི་རེད་པ། ཨ་ནི་ཞག་སྡོད་མ་དེ་འདྲ་ཞུ་དགོས་མ་རེད། ཆ་གསུམ་རྒྱག་དགོས་མ་རེད། རྒྱབ་བཤིག་རྒྱག་དགོས་མ་རེད་པ། ནང་ལོགས་ཡིན་ནའི་བསམ་བློ་ཡག་པོ་བཏང་ཐུབ་ན། ནང་ལོགས་དེ་ནས་ཅིག་འཁོན་འཛིན་གྱི་སོང་ནས། ཁོང་ཁྲོའི་སོང་ནས་འདྲ་མ་ལ་བཤད་མེད་གི་འདུག་ལ་འདུག་ཨ་ནི་ང་ཚོ་ཕྱི་ལོགས་དེ། ང་རྡུང་རྒྱུ་ཁྱེར་གི་འདུག་ང་ཡང་མ་ཚད་པ་འབུབ་འགྲོ་རྒྱུ་ཁྱེར་གི་འདུག་དེ་ཡང་མ་ཚད་པ། ཟོར་འཕེན་རྒྱུ་ཁྱེར་གི་འདུག་ག་ད་མ་འདྲ་གང་ག་བྱེད་ཀྱི་འདུག་ག་ད་བྱང་ཆུབ་ཀྱི་སེམས་ཀྱི་ཅིག་གཞི་རྩ་རེད་ད། བྱང་ཆུབ་ཀྱི་སེམས་ཀྱི་འགྲོ་སྟངས་ལ་ཅིག་ཕྲན་བུ་ཅིག་ཡོད་ན། ཚུར་ཕྱོགས་དེ་ནས་ཚུར་ཁ་ལོག་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། དེ་མེད་ན་ད་ཁ་གཏད་བཅག་ཡ་ཅིག་ང་ཚོ་སྤྱི་ཚོགས་སྒང་གི་ཅིག་ད་ཁ་གཏད་བཅག་ཡ་སྐད་ཆ་ཤོད། འོ་འདི་ནས་ཤེས་ནས་དགྲ་ཟླ་གི་ལས་ཀ་བྱེད་ཡ་དེ་ཆགས་འགྲོ་གི་རེད། དྲག་ལས་བྱེད་ཡ་དེ། ཆོ་རྒྱུ་ནི་མེད་འགྱུར་ཞིག་རེད། དེ་འདྲ་གི་དུས་དྲག་སྔགས་འདི་འདྲ་དོན་གཅིག་བྱེད་ཀྱི་དུས་སྡུག་སྡུག་འགྲོ་ཡ་ཅིག་མ་གཏོགས་དྲག་འགྲོ་མ་རེད། དེ་ལས་སྙིང་རྗེ་དྲག་སྒོམ་སྨོན་ལམ་དྲག་རྒྱབ་ད་ཁོ་རང་སྙིང་རྗེ་ཨ་ཙི་ད། ཅི་ནང་གནོད་པ་སྐྱེལ་མཁན་ཡོད་ན་མེད་ན་འདི་མི་ཤེས་ཏེ་གལ་སྲིད་གནོད་པ་སྐྱེལ་ག་ཕྱིན་ན་ཁོ་རང་ལས་བསགས་འགྲོ་གི་ཡོད་རེད། སྙིང་རྗེ་ད་ཡང་མ་འོངས་པ་ལ་ལས་དེ་དང་དེའི་རྣམ་སྨིན་ཅིག་གི་དེ་ནས་ཁོ་རང་ག་ཚད་མྱང་དགོས་ཀྱི་ཡོད་མ་རེད། སྙིང་རྗེ་ད་རྙོག་དྲ་རེད་བ་བསམ་ས་རེད། ལྷག་པར་དུ་ང་ཚོ་ཆོས་བྱེད་མཁན་གཅིག་ལ་ཡང་ཁོས་གནོད་པ་སྐྱེལ་ན་ད་ཁོ་རང་གོ་ལོག་རང་རེད་བསམ་ས། ལྷ་ཡིན་ནའི་འགྲིག་གི་འདུག་ཀླུ་ཡིན་ནའི་འགྲིག་གི་འདུག་ད་ཆ་གི་ཅིག་ག་འདྲས་ཅིག་ནས་ལས་དབུ་འདྲེ་རེད་བསམ་ས་བྱུང་ན་ཡག་པོ་ཅིག་ཡོད་རེད་བ། ད་འདི་བསམ་བཏང་དགོས་ཀྱི་ཡོད་རེད་ད། ད་ལས་སྔོན་ལ་འདི་བསམ་བློ་གཏོང་ཤོག་གསུངས་པ་འདི་འབད་དགོས་རེད།